ཐོག་མར་བརྙན་འདི་ལ་གཟིགས་མཁན་གྱི་སྙིང་ཉེ་བའི་གྲོགས་པོ་གྲོགས་མོ་ཚང་མ་ལ་སེམས་གཏིང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ང་ཚོའི་ཁ་བའི་གཅེས་ནོར་གྱི་བཀོད་སྒྲིག་གི་འོག་ནས་ང་ཚོའི་ལུས་སེམས་གཉིས་ཀྱི་བདེ་ཐང་གི་ཆེད་དུ། ད་ཡོ་ག་ཅིག་ངོ་སྤྲོད་བྱེད་རོགས་གྱིས་ཟེར་རྣམ་པ་ཚོས་བཀའ་ཕབ་ཀྱི་འདུག་དེ་འདྲ་སོང་ཙང་ངས་དེ་རིང་འདི་ནས། ད་རྣམ་པ་ཚོའི་ལུས་སེམས་གཉིས་ཀྱི་བདེ་ཐང་གི་ཆེད་དུ་ད་ང་ཚོའི་ཉིན་རེའི་སོ་སོའི་འཚོ་བའི་ཁྲོད་དུ་ད་ཡོ་ག་གི་སྦྱོང་བརྡར་སྟབས་བདེ་ཞིག་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས། དེ་ཡིན་དུས་བརྙན་འདིས་རྣམ་པ་ཚོའི་བདེ་ཐང་ལ་ཕན་ཐོགས་ཡོད་པའི་རེ་བ་དང་སྨོན་འདུན་ཞུ་གི་ཡོད། དེ་ནས་ད་ང་ཚོ་འཇིག་རྟེན་འདིའི་སྒང་གི་སྲོག་ལྡན་སུ་འདྲ་བ་ཞིག་ཡིན་པ་ཡིན་ན་ཡང་། ད་སོ་སོ་གི་མི་ཚེ་ནང་ལ་ཆེས་གལ་ཆེ་ཤོས་དེ་ག་རེ་རེད། ད་སོ་སོ་གི་ཚེ་སྲོག་གི་རྒྱུན་བསྐྱང་ཡ་དེ་རེད། རྒྱུན་བསྐྱངས་ནས་དེ་ནས་ད་སྐྱིད་པོ་བདེ་མོ་བྱས། ད་ལུས་ལ་ན་ཚ་མེད། སེམས་ལ་སྡུག་བསྔལ་མེད་ནས་དཔེ་སྐྱིད་པོ་བདེ་མོ་བྱས་བསྡད་ཡ་དེ། ད་སྲོག་ལྡན་སུ་འདྲ་བ་ཞིག་ཡིན་པ་ཡིན་ན་ཡང་ད་སོ་སོ་གི་དམིགས་འདུན་འདྲ་བོ་དེ་རེད། དེ་ཡིན་དུས་ད་ང་ཚོ་མི་ཟིག་གི་མི་ཚེ་ལ་དཔེ་བདེ་མོ་དང་སྐྱིད་པོ་ཟིག་ཡོང་དགོས་ན་དེ་ལ་ཡང་། ད་ཐོབ་སྙན་གྲགས་རྒྱུ་གོ་ས་ལ་སོགས་པའི་ད་ཆ་རྐྱེན་མང་པོ་མང་པོ་ཞིག་འཛོམས་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ཆ་ཚང་གི་ནང་གི་ད་རྨང་གཞི་ཟེར་ན་རེད། རྩ་བ་འདྲ་བོ་དེ་ག་རེ་རེད་དགོས་རེད་ཟེར་ན། ང་ཚོ་མི་གི་མི་ཚེ་དེ་སྐྱིད་པོ་ཟིག་བདེ་མོ་ཟིག་ཡོང་དགོས་ན་མི་ལ་བདེ་ཐང་ཡག་པོ་ཟིག་ཡོང་དགོས་ཀྱི་ཡོད་རེད། ད་མི་ལ་བདེ་ཐང་ཡག་པོ་ཟིག་ཡོང་ཡ་དེ་ག་འདྲ་བྱས་ནས་ང་ཚོ་བདེ་ཐང་དེ་བསྐྲུན་དགོས་རེད་ལབ་ན། ད་ལུས་ཀྱི་བདེ་ཐང་དེ་སོ་སོ་གི་ད་ལུས་སྦྱོང་ཚད་ལྡན་ཡག་པོ་བྱེད་དགོས་ཡ་དང་། དེ་ནས་བཟའ་བཏུང་དེ་ཚད་དང་ལྡན་པ་ཏག་ཏག་ཟིག་བསྟེན་རྒྱུ། དེ་ནས་སེམས་ཁམས་དེ་སོ་སོ་ཞི་བར་གནས་ཡ་དང་སེམས་ཁམས་སྐྱིད་པོ་ཟིག་ཡོང་ཡ་གི་ཆེད་དུ་སེམས་ཁམས་སྦྱོང་བརྡར་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་ཟིག་ཆགས་འདུག་ཡོད་རེད། དེ་ཡིན་དུས་ད་དེ་རིང་འདི་ནས་ངས་རྣམ་པ་ཚོ་ལ་ད་ཡོ་ག་གི་སྦྱོང་བརྡར་བྱས་ནས་དེ་ནས་སོ་སོ་གི་ལུས་སེམས་གཉིས་ཆ་གི་ད་བདེ་སྐྱིད་བསྐྲུན་ཐབས་ཀྱི་ཐབས་ལམ་ཁ་ཤས་ཟིག་རྣམ་པ་ཚོ་ལ་ངོ་སྤྲོད་བྱེད་རྒྱུ་ཡིན། དེ་ནས་དེ་ཡིན་དུས་ད་གཤམ་ལ་ངས་ད་ལུས་སྦྱོང་དང་རླུང་སྦྱོང་ཁ་ཤས་ཟིག་ངོ་སྤྲོད་བྱེད་གི་ར། འོ་དེ་བྱས་ཏེ་དང་པོ་ལུས་སྦྱོང་དང་ལུས་རྩལ་མ་བརྩིས་པའི་ཡར་སྔོན་དེ་ལ། ད་དོན་ཚན་ཁ་ཤས་ཟིག་སོ་སོ་གི་སེམས་ལ་ཉར་དགོས་ཡ་ཟིག་ཡོད་རེད། དེ་དང་པོ་ཡག་པོ་ཟིག་ཉར། ད་ཐེངས་མ་ཁ་ཤས་ཟིག་ག་ད་ངའི་སྐད་དེ་གོ་མི་གོ་འདྲ་བོ་དེ་འདྲ་ཡོད་ན་ཐེངས་མ་གཉིས་གསུམ་གསུམ་གྱི་ལ་ཡག་པོ་ཟིག་ཉན་ནས། དེ་ནས་ད་དགག་བྱ་འདྲ་བོ་ག་རེ་རེད་ཤག་ཕན་ནུས་ག་རེ་རེད་ཤག་མི་སུ་ཞིག་གིས་བརྩིས་ན་འགྲིག་གི་འདུག་སུ་ཞིག་གིས་བརྩིས་ན་འགྲིག་གི་མི་འདུག་དེ་དང་པོ་ཡག་པོ་ཟིག་ཧ་གོ་ཚར་བའི་རྗེས་སུ། དེ་ནས་ད་བརྙན་འདི་ལ་ལྟ་ནས་རྣམ་པ་ཚོས་སྦྱོང་བརྡར་ཡག་པོ་ཟིག་གནང་རོགས་གནང་། དེ་ནས་ད་ང་ཚོས་ཡོ་ག་མ་བརྩིས་པའི་ཡར་སྔོན་དེ་ལ་སོ་སོ་གི་ད་དོན་ཚན་ཧ་གོ་དགོས་ཡ་ཁ་ཤས་ཟིག་ཡོད་རེད། ད་དེ་ག་རེ་རེད་ཟེར་ན་དང་པོ་དེ། ཡོ་ག་ལབ་ཡ་དེ་མི་སུ་ཞིག་གིས་བརྩིས་ན་འགྲིག་གི་རེད་ཟེར། ད་ཡོ་ག་ལབ་ཡ་དེ་མི་རྒན་པ་ཞིག་གིས་བརྩི་ཡ་རེད་ད། ཡང་ན་ལོ་གཞོན་གཞོན་ཟིག་གིས་བརྩི་ཡ་རེད་ད། ཡང་ན་སུ་ཞིག་གིས་བརྩི་ཡ་རེད་ལབ་ན། ཡོ་ག་ལབ་ཡ་དེ་ལ་ད་ལོ་གི་རྒན་གཞོན་དང་ཕོ་མོ་ཁྱད་པར་ག་གོ་ཅི་ཡོད་ཡ་མ་རེད། ང་ཚོ་མི་སུ་འདྲ་བ་ཞིག་ཡིན་པ་ཡིན་ན་ཡང་ཡོ་ག་ལབ་ཡ་དེ་བརྩིས་ན་འགྲིག་གི་རེད་ཟེར་གྱི་དེ་དོན་ཚན་དང་པོ་དེ་རེད། དེས་ན་ཡོ་ག་ལབ་ཡ་དེ་མི་སུ་ཞིག་གིས་བརྩིས་ན་མི་སུ་ཡིན་པ་ཡིན་ན་ཡང་བརྩིས་ན་འགྲིག་གི་རེད་ལབ་ན་ཆ་ཚང་གི་གཅིག་གྱུར་གི་ད་ཆ་མཉམ་ཟེར་ན་རེད། གཅིག་གྱུར་གྱི་བརྩི་ཡ་ཟིག་ཡོད་རེད་ཟེར་ན་དེ་ཡོད་པ་མ་རེད། དེ་ག་རེ་བྱས་ནས་རེད་ཟེར་ན་ད་དཔེར་ན་སོ་སོ་ལོ་རྒན་པ་ཟེར་ན་ལོ་རྒན་པ་ལ་དཔག་ཚད་ཀྱི་ལུས་རྩལ་བརྩི་ཡ་དང་། དེ་ནས་ལོ་གཞོན་གཞོན་ཟེར་ན་ལོ་གཞོན་གཞོན། དར་མ་ཟེར་ན་ཁོ་རང་དར་མ་ཟིག་གི་ད་སོ་སོ་གི་ལུས་པོ་གི་ཁམས་དང་། དེ་ནས་གཟུགས་པོ་གི་ད་ནུས་སྟོབས། འོ་དེ་ལ་ལྟ་གི་ལྟ་གི་དེ་ནས་ལུས་རྩལ་རྩེ་དགོས་ར་མི་ཤེས། དཔེར་ན་སུ་རི་ཡ་ན་མ་སི་ཀ་འདྲ་བོ་ཟིག་བརྩིས་ན་མི་ཚང་མ་གི་ཡོངས་ཁྱབ་གི་གཅིག་པ་གཅིག་རྐྱང་ལས་རྩེ་ཡ་ཟིག་ཡོད། འོ་དེ་འདྲ་ཟིག་ཡོད་མ་རེད། སོ་སོ་གི་གཟུགས་པོ་གི་གྲུབ་ཆ། གཟུགས་པོ་གི་ཁམས། དེ་ནས་ནད་པ་འདྲ་བོ་ཡིན་ན་ན་ཚ་གི་ཆེ་ཆུང་། འོ་དེ་ལ་དཔག་གི་དཔག་གི་ལྟ་ཡ་དེ་ཧ་གོ་དགོས་ཡ་དེ་དོན་ཚན་དང་པོ་དེ་རེད། དེ་ནས་དོན་ཚན་གཉིས་པ་དེ་ཡིན་ན། ཡོ་ག་ལབ་ཡ་དེ་ང་ཚོས་དུས་ཚོད་ནམ་ཞིག་ལ་རྩེ་དགོས་རེད་ལབ་ན། ད་སྟབས་བདེ་ཤོས་དེ་བཤད་བཞག་པ་ཡིན་ན་ད་དུས་ཚོད་ཡག་ཤོས་དེ་ཞོགས་པ་རེད། ད་ཞོགས་པ་ཉི་མ་ཅུང་མ་ཤར་བའི་སྔ་རོལ་དེ་ལ་དེ་ནས་སོ་སོ་གི་ད་ལུས་སྦྱོང་དེ་རྩེ་ཐུབ་ན་ཧ་ལས་པ་ཡག་པོ་རེད། དེ་ནས་ཡང་ཞོགས་པ་སྔ་སེ་སེ་སོ་སོ་གི་ལུས་སྦྱོང་རྩེ་ཡ་གི་དུས་ཚོད་དེ་ཁོམ་མི་ཁོམ་དང་རག་མི་རག་འདྲ་བོ་དེ་འདྲ་ཡོད་པ་ཡིན་ན། དེ་ནས་ཞོགས་པ་མ་རྩེས་ན་འགྲིག་ཡོད་རེད། དེ་ནས་དགོང་དག་དེ་རྩེས་ན་འགྲིག་ཡོད་རེད། དགོང་དག་ཁ་ལག་མ་ཟ་གི་སྔོན། ཉི་མ་ཅུང་མ་བསྡད་པའི་སྔོན་དེ་ལ་སོ་སོ་གི་ལུས་རྩལ་རྩེས་ན་འགྲིག་ཡོད་རེད། ད་ཧ་གོ་སོང་བ། དུས་ཚོད་དེ་ཡག་ཤོས་དེ་ཞོགས་པ་དང་དགོང་དག་གཉིས་ཆ་གི། དེ་ནས་ད་ཡོ་ག་གི་སོ་སོ་ཡོ་ག་གི་ད་དབུགས་སྦྱོང་རྩེས་ན་རེད། ལུས་སྦྱོང་རྩེས་ན་རེད། དེ་རྩེ་བའི་སྐབས་སུ་དེ་ནས་གྲོད་ཁོག་དེ་ངེས་པར་དུ་སྟོང་པ་ཡིན་དགོས་ཀྱི་ཡོད་རེད། དཔེར་ན་ཞོགས་པ་འདྲ་བོ་ཡིན་ན་ཡར་ལངས་འདུག་གི་དེ་ནས་ཟ་མ་འདྲ་བོ་དེ་སུ་ཟ། ཞོགས་ཇ་འདྲ་བོ་ཟ། དེ་ནས་ལུས་རྩལ་རྩེ་ཟེར་བ་དེ་འདྲ་དེ་རྩ་བ་ཉིད་ནས་ཉན་གི་ཡོད་མ་རེད། ལུས་སྦྱོང་དང་དབུགས་སྦྱོང་གང་ཅན་པོ་བྱས་པ་ཡིན་ན་ཡང་དེ་ནས་གྲོད་ཁོག་སྟོང་པ་སྟོང་རྐྱང་ཡིན་པའི་སྐབས་སུ་ལུས་རྩལ་རྩེ་དགོས་རེད། དེ་མི་ཤེས་གྲོད་ཁོག་གི་ནང་ཟ་མ་ཡོད། ཆུ་འདྲ་བོ་འདྲ་མི་འདྲ་མང་པོ་བཏུང་། དེ་ནས་ལུས་རྩལ་དང་དབུགས་སྦྱོང་འདྲ་མི་འདྲ་མང་པོ་ཅིག་སྦྱང་བ་ཡིན་ན་དེ་ནས་སོ་སོ་གི་གཟུགས་པོ་ལ་ཡང་མ་བདེ་བ་དང་ཅིག་ན་ཚ་འདྲ་དེ་ཚོ་ཡིན་ན་དེ་ཚོ་ཡར་ལངས་ཡོང་བ་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་ལུས་སྦྱོང་དང་དབུགས་སྦྱོང་གང་བྱས་པ་ཡིན་ན་དེ་གྲོད་ཁོག་སྟོང་པ་ཡིན་དུས་སྦྱང་ཡ་དེ་ཡང་གནད་འགག་ཞིག་རེད། དེ་ནས་གནད་འགག་གཞན་པ་ཞིག་ག་རེ་རེད་ཟེར་ན། ལུས་རྩལ་ག་དུས་འགོ་བཙུགས་ཏེ་དཔེ་ལྷོད་ལྷོད་ཀྱིས་འགོ་བཙུགས་དགོས་རེད། རྒྱུ་མཚན་གང་རེད་ཟེར་ན། ནམ་རྒྱུན་ང་ཚོ་ད་ལུས་རྩལ་མ་རྩེ་མཁན་འདྲ་བོ་དང་ད་ཡོ་ག་དང་དེ་ཚོ་གི་སྦྱོང་བརྡར་ཞེ་དྲག་བྱས་མེད་མཁན་ཞིག་ཡིན་པ་ཡིན་ན། ད་ཐོག་དང་པོ་བརྙན་འདྲ་བོ་མཐོང་དགེ་རྒན་འདྲ་བོ་ཟིག་གི་ངོ་སྤྲོད་བྱས་ཏེ་ཧོབ་ཏེ་མེད་ད་མ་ཅིག་ལུས་རྩལ་གང་བྱུང་མང་བྱུང་མང་པོ་རྩེ་དུས་ཚོད་མང་པོ་ཞིག་གི་རང་རྐང་ལ་རྩིས་བཞག་པ་ཡིན་ན། དེ་ནས་དེ་གཟུགས་པོ་ལ་ཡང་སྐྱོན་རྒྱབ་འགྲོ་གི་རེད། ག་རེ་རེད་ཟེར་ན་སོ་སོ་གཟུགས་པོ་དེ་ལ་གོམས་འདྲིས་གོམས་གཤིས་འདྲ་བོ་དེ་ཆགས་ཡོད་མ་རེད། ཆགས་མེད་དུས་དེ་ནས་ཧོབ་ཏེ་མེད་ད་མང་པོ་ཟིག་རྩིས་བཞག་པ་ཡིན་ན་ཡག་པོ་ཡོད་མ་རེད། དེ་ནས་རྩིས་སྟངས་ཡག་ཤོས་དེ་ག་འདྲ་འདྲ་རེད་ཟེར་ན། དཔེར་ན་ད་དུས་ཚོད་གཅིག་གི་རང་རྐང་ལ་སོ་སོ་གི་ནམ་རྒྱུན་ལུས་རྩལ་རྩེ་རྒྱུ་ཡིན་བསམ་རྒྱུ་ད་དུས་ཚོད་འདྲ་བོ་ཟིག་གཏན་འཁེལ་བྱས་ཡོད་པ་ཡིན་ན། ཉི་མ་དང་པོ་དེ་ལ་དུས་ཚོད་གཅིག་གི་རང་རྐང་རྩ་བ་ནས་རྩེ་ཡོད་མ་རེད། ཉི་མ་དང་པོ་དེ་ལ་སྐར་མ་20་ཟིག་གི་རང་རྐང་ལ་ཡག་པོ་ཟིག་རྩེ། དེ་ནས་ཉི་མ་གཉིས་པ་དེ་ལ་སྐར་མ་25་ཟིག་རྩེ། དེ་ནས་དལ་མོ་དལ་མོ་གྱིས་བདུན་ཕྲག་གཅིག་འདྲ་ཟིག་འགྲོ་དུས་དེ་ནས་དུས་ཚོད་གཅིག་གི་རང་རྐང་ཁ་ཐུག་ཤ་ར་ར་རྩེ་བཞིན་ན་འགྲིག་ཡོད་རེད། དེ་མི་ཤེས་ནམ་རྒྱུན་ང་ཚོ་ལུས་རྩལ་རྩེ་དུས་ང་ཚོ་མི་སུ་ཡིན་ན་གོམས་གཤིས་ག་རེ་ཡོད་རེད་ཟེར་ན། དང་པོ་ལུས་རྩལ་རྩེ་ཟེར་དུས་དཔེ་སེམས་ཤུགས་འདྲ་ཟིན་པ་རེད། དཔེ་མང་པོ་མང་པོ་ཟིག་རྩེ། ཉི་མ་གཉིས་པ་ལ་གཟུགས་པོ་ཆག་རྒྱབ། ཉི་མ་གསུམ་པ་སེམས་ཤུགས་ཆག་བཞག་བཞག་ཟིན་འདྲ་དེ་འདྲ་རྩ་བ་ཉིད་ནས་ཉན་གི་མ་རེད། མདོར་ན་ནང་སྒོས་ལྷག་པར་དུ་ཙིག་ལུས་ལ་ཙིག་ན་ཚ་མཆིན་པ་ན་ཚ་ཡིན་ན་རེད། སྙིང་ན་ཚ་ཡིན་ན་རེད། ཁྲག་ཤུགས་མཐོན་པོ་ཅན་དེ་འདྲ་བོ་ཡིན་ན་དང་པོ་འགོ་བཙུགས་དུས་ན་མང་པོ་རྩ་བ་ནས་རྩེ་ཡ་ཡོད་མ་རེད། སྐར་མ་20། སྐར་མ་25། འོ་དེ་འདྲ་བོ་ཟིག་གི་སྒང་ནས་འགོ་བཙུགས་དགོས་རེད། ད་ཧ་གོ་སོང་། ཡང་དེ་དོན་ཚན་གལ་ཆེན་པོ་གཅིག་རེད། དེ་ནས་ཡང་དོན་ཚན་མཐའ་མ་གལ་ཆེ་ཤོས་ཟིག་གཅིག་ག་རེ་རེད་ལབ་ན། སོ་སོ་གི་རླུང་སྦྱོང་ད་དབུགས་སྦྱོང་ལབ་གི་ར། སོ་སོ་རླུང་ཡ་དབུགས་གཏོང་ལེན་བྱེད་ཡ་དབུགས་འབྱིན་རྔུབ་བྱེད་ཡ་གི་སྦྱོང་བརྡར་བྱེད་པ་ཡིན་ན་རེད། ཡང་མ་ཡིན་ན་སོ་སོ་གི་ལུས་རྩལ་རྩེ་བ་ཡིན་ན་རེད། ལུས་རྩལ་རྩེ་ཡ་གི་བརྒྱུད་རིམ་གི་ཁྲོད་ཡིན་ན་རེད། རླུང་ཡ་མ་གཏོང་ལེན་བྱེད་ཡ་གི་བརྒྱུད་རིམ་གི་ཁྲོད་ལ་སོ་སོ་ལུས་སེམས་གཉིས་ཆ་ལ་མ་སྐྱིད་པ་མ་བདེ་བ་གི་ཚོར་སྣང་ཅིག་ག་དུས་སླེབས་བཞག་པ་ཡིན་ན། དེའི་མཚམས་དེ་ལ་ངེས་པར་དུ་ལུས་རྩལ་རྩེ་ཡ། དཔེར་ན་ལུས་རྩལ་རྩེ་ནས་ཁོ་ཚོ་གཟུགས་པོ་ནང་ལ་དེ་སུ་མ་བདེ་བ་ཡོད་ན་ལམ་སང་མཚམས་བཞག་བཞག་དགོས་རེད། ལམ་སང་མཚམས་བཞག་ནས་ཡང་སྐར་མ་ཁ་ཤས་ལ་བསྡད། དེ་ནས་ཡང་དེ་གཟུགས་འདྲ་བོ་དེ་ཕར་མ་བཏང་བ་ཡིན་ན་ཉི་མ་དེ་ལ་བཞག་ནས་ཉི་མ་རྗེས་མ་དེ་ལ་ངེས་པར་དུ་རྩེ་དགོས་རེད། དེ་གནད་འགག་གཅིག་ཡིན། དེ་ནས་ཡང་ལྷག་པར་དུ་ང་ཚོ་ནད་པ་དེ་ཚོ་ལ་ད་གསལ་བཤད་བྱེད་དགོས་ཡ་ཟིག་ག་རེ་རེད་ཟེར་ན། སྤྱིར་བཏང་གི་ཡོ་ག་ལ་ཡ་དེ་ན་ཚ་མང་ཆེ་ཤོས་ཟིག་ག་སོ་སོ་གི་རྩིས་ན་ཕན་ནུས་ཧ་ལས་པ་ཡོད་རྒྱུ། ཡང་ན་ཚ་ཡང་བཅོས་མ་ཐུབ་ཀྱི་མང་པོ་ཞིག་ཡོ་ག་བརྒྱུད་ནས་བཅོས་ཐུབ་གི་ཡོད་རེད། ཡིན་ན་ཡང་ཙིག་འུར་སྡོམ་བྱས་ནས་དཔེར་ན་བརྙན་ཟིག་གི་ལམ་ནས་ད་ཙིག་ལུས་རྩལ་འདི་རྩིས་ན་སྙིང་ང་ཡག་པོ་ཡོད་རེད་ལབ་ན། དེ་ནས་སྙིང་ང་ཡག་པོ་ཡོད་ཀྱི་རེད་བསམ་ཐག་བཅད་ནས་རྩིས་བཞག་ཟིན་འདུག་དེ་འདྲ་རྩ་བ་ནས་བྱེད་ཡ་ཡོད་མ་རེད། དང་པོར་སྨན་ཁང་ལ་འགྲོ་ནས་བརྟག་དཔྱད་ཡག་པོ་ཟིག་བྱས། སྙིང་གི་ན་ཚ་ཡིན། དཔེར་ན་ཁྲག་ཤེད་ཀྱི་ན་ཚ་འདྲ་བོ་ཡིན་ན་ཁྲག་ག་ཚོད་ཟིག་མཐོ་དམན་ག་ཚོད་ཟིག་རེད་ཤག་གནས་སྟངས་དེ་ཡག་པོ་ཟིག་ཧ་གོ། ཧ་གོ་ཚར་བའི་རྗེས་སུ། ད་རྒྱ་གར་ལ་ཡོང་མཁན་ཞིག་ཡིན་ན་རྒྱ་གར་གི་ད་སྨན་པ་དེ་ཚོ་ལ་སྐད་ཆ་དྲིས་ནས་ངས་ལུས་རྩལ་རྩེ་དགོས་གི་འདུག་ད་ལུས་རྩལ་ག་རེ་ཡོ་ག་རྩེ་སྙིང་བྲོ་གི་འདུག་ད་ཡོ་ག་ག་རེ་ག་རེ་རྩེ་སྙིང་ག་རེ་ག་རེ་རྩེ་དགོས་གི་འདུག་ཟེར་ཁོ་ཚོ་ལ་བཀའ་འདྲི་ཡག་པོ་ཟིག་དྲིས། བཀའ་འདྲི་དྲིས་ཚར་བའི་རྗེས་སུ་དེ་ནས་ད་ཁྱེད་རང་གི་རླུང་སྦྱོང་འདི་བྱས་ན་འགྲིག་གི་འདུག་འདི་ལུས་རྩལ་འདི་རྩེས་ན་འགྲིག་གི་འདུག་ཟེར་གྱི་ཚོ་ག་ཨོ་དེ་ལ་གཞིར་བཞག་ནས་རྩེ་དགོས་ཡ་དེ་གནད་འགག་ཅིག་རེད། དེ་ནས་ད་ང་ཚོ་ལུས་སྦྱོང་རྩེ་དུས་ཡང་དོན་ཚན་སྣ་ཁ་གསུམ་སོ་སོ་གི་སེམས་ལ་ད་འཛིན་དགོས་ཡ་ཡོད་རེད། སེམས་ལ་ཉར་དགོས་ཡ་ཡོད་རེད། དེ་ག་རེ་ག་རེ་རེད་ཟེར་ན། ལུས་རྩལ་ག་རེ་རྩེ་བ་ཡིན་ན་དང་པོ་ལུས་རྩལ་ཝམ་ཨབ་ལབ་ན་རེད། ད་དབྱིན་ཇི་གི་ནང་ནས་བཤད་ན་ང་ཚོའི་གཟུགས་པོ་དེ་ཚ་བོ་ཡག་པོ་ཟིག་བཟོ་དགོས་ཡ་དེ་དོན་ཚན་དང་པོ་དེ་རེད། དེ་མི་ཤེས་ཚ་བོ་མ་བཟོ་གོང་ན་ལུས་རྩལ་གང་བྱུང་མང་བྱུང་རྩེ་ཡ་ཟིན་འདུག་དེ་ཡོད་མ་རེད། ལུས་རྩལ་མ་རྩེ་གི་སྔོན་ལ་སོ་སོ་གི་ཚིགས་དང་དེ་ནས་ད་གཟུགས་པོ་ཆ་ཚང་ཝམ་ཨབ་ཟེར་ན་རེད། ཚ་བོ་ཡག་པོ་ཟིག་བཟོ་རྒྱུ་དེ་དོན་ཚན་དང་པོ་རེད། དེ་ནས་གཉིས་པ་དེ་ཚ་བོ་ཡག་པོ་ཟིག་བཟོས་ཚར་བའི་རྗེས་སུ་དེ་ནས་ལུས་རྩལ་དངོས་དེ་ད་སོ་སོ་གི་གཟུགས་པོ་གི་ལྕོགས་ཚད་ཀྱི་ལུས་རྩལ་དེ་རྩེ་དགོས་རེད། དེ་དོན་ཚན་གཉིས་པ་རེད། དེ་ནས་དོན་ཚན་གསུམ་པ་དེ་ཡིན་ན་ལུས་རྩལ་རྩེས་ཚར་བའི་རྗེས་སུ་ངེས་པར་དུ་ངལ་གསོ་སྐར་མ་ཁ་ཤས་ལ་ཡག་པོ་བྱས་རྒྱབ་དགོས་རེད། ད་ཧ་གོ་སོང་ང་། དང་པོ་གཟུགས་པོ་ཡག་པོ་ཟིག་ཚ་བོ་བཟོ་ཡ། གཉིས་པ་ལུས་རྩལ་དངོས་རྩེ་རྒྱུ། གསུམ་པ་ལུས་རྩལ་ཚང་མ་རྩེས་ཚར་བའི་རྗེས་སུ་གཟུགས་པོ་ངལ་གསོ་རྒྱབ་ཡ་དེ་རེད། དེ་སྤྱིར་བཏང་ལུས་རྩལ་རྩེ་མཁན་ཟེར་ན་ཁོ་རང་གི་སྒྲོམ་གཞི་ལྟ་བུ་ཞིག་རེད། དེ་ནས་ད་དངོས་སུ་ལག་ལེན་ང་ཚོ་ལུས་རྩལ་ལག་ལེན་ལ་བསྟར་གི་རེད། དེ་དེ་ཡང་སོ་སོ་གི་དོན་ཚན་ད་གནད་སྣ་ཁ་གསུམ་ཟིག་ད་སོ་སོ་གི་སེམས་ལ་བཟུང་དགོས་རེད། གནད་དང་པོ་དེ་ག་རེ་རེད་ཟེར་ན་ལུས་ཀྱི་གནད་ཟེར། ལུས་གནད་ཟེར་དུས་སོ་སོ་གི་ལུས་པོ་གི་བསྡད་སྟངས་ཡོད་རེད། ང་ཚོ་ལུས་པོ་གི་བསྡད་སྟངས་ག་འདྲ་ཟིག་དགོས་གི་འདུག་རྐང་པ་དང་ལག་པ་དེ་ཚོ་གི་འགུལ་སྐྱོད་བརྒྱབ་ན་འགུལ་སྐྱོད་ཀྱི་རྒྱབ་སྟངས་ག་འདྲ་འདྲ་བོ་ཟིག་རེད་ཤག་འོ་དེ་ཡག་པོ་ཟིག་དགོས་ཡ་དེ་གནད་དང་པོ་རེད། དེ་ལ་ལུས་ཀྱི་གནད་ལབ་དགོས་རེད། དེ་ནས་གནད་གཉིས་པ་དེ་ཡིན་ན་རླུང་གི་གནད་ཟེར། རླུང་གི་གནད་ཟེར་ན། ད་གཟུགས་པོ་ང་ཚུར་ར་ཕར་ར་འདུག་སེ་ཅིག་ཤི་རི་བརྒྱབ་པ་ཡིན་ན་རེད། ལག་པ་ཡར་མར་ད་བཀྱག་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་དེ་ལ་ད་གཟུགས་པོ་འགུལ་སྐྱོད་དང་དབུགས་ཡར་མར་ལེན་སྟངས་ཟིག་ཡོད་རེད། འོ་དེ་གཉིས་ཀ་ཧ་ཡག་པོ་ཟིག་གོ་དགོས་ཡ་དེ་གནད་གཉིས་པ་དེ་རེད། དེ་ནས་གནད་གསུམ་པ་དེ་ཡིན་ན་དམིགས་པ་གི་གནད་ཟེར། དམིགས་པ་གི་གནད་ཟེར་ན་མ་ཟེར་ན་ད་མདོར་བསྡུས་ན་སོ་སོ་གི་ལག་པ་འདུག་སེ་ཅིག་འགུལ་སྐྱོད་བརྒྱབ་བསྡད་དེ་བསམ་བློ་ཕྱི་ལོགས་ཡང་ལག་པ་གི་འདུག་སེ་ཅིག་བསྡད་མ་ཡིན་པར་སོ་སོ་གི་ལག་པ་འདུག་སེ་ཅིག་འདུག་སེ་འགུལ་སྐྱོད་བརྒྱབ་པ་ཡིན་ན། སོ་སོ་གི་བསམ་བློ་གི་ཡང་ངའི་ལག་པ་འདུག་སེ་ཅིག་འགུལ་སྐྱོད་རྒྱབ་གི་འདུག་བསམ། དེ་ནས་ཚིགས་དེ་ཚོ་གི་ནང་ལ་འདུག་སེ་ཅིག་མར་འགྲོ་དུས་རྩ་དེ་ཚོ་དེ་སུ་འདུག་སེ་ཅིག་འཐེན་གི་འདུག་བཤང་གི་འདུག་འོ་དེ་སོ་སོ་གི་ཚོར་ཤེས་ཡག་པོ་ཡོད་ཀྱི་བཟོ་ག་འོ་དེ་གནད་སྣ་ཁ་གསུམ་རེད། ཧ་གོ་སོང་ང་། གནད་དང་པོ་ལུས་གནད། གནད་གཉིས་པ་རླུང་གི་གནད། གནད་གསུམ་པ་ དེ་ནས་དམིགས་པ་བཀག་ན་ཟེར་གནད་འདི་སྣ་ཁ་གསུམ་དུ་ཚང་བའི་སྒོ་ནས་ད་ལུས་སྦྱོང་ག་རེ་བྱས་ན་རྩེ་དགོས་ཀྱི་ཡོད་རེད། ད་དེ་ནས་ལུས་སྦྱོང་དང་པོ་མ་རྩེ་གི་ཡར་སྔོན་དེ་ལ་ང་ཚོ་གཟུགས་པོ་ཚ་བོ་ཡག་པོ་ཟིག་བཟོ་དགོས་ལབ་རེད། ཚ་བོ་བཟོ་སྟངས་ཀྱི་རིམ་པ་དེ་ག་འདྲ་འདྲ་ཟིག་རེད་ཟེར་ན། ད་དང་པོ་ང་ཚོ་ཚིགས་སྦྱོང་གི་རིམ་པ་དེ་འགོ་ནས་འགོ་བཙུགས་གི་ཡིན། ད་འདི་ཚིགས་སྦྱོང་གི་རིགས་དེ་ང་ཚོ་ད་ལོ་མཐོ་དམན་རྒན་གཞོན་ཙིག་ཁྲག་ཤུགས་མཐོ་དམན་ཡོད་མེད་དེ་ཚོ་ཁྱད་པར་མེད་པར་མི་ཚང་མ་གིས་རྩེས་ན་འགྲིག་རྒྱུ་གི་ད་ལུས་སྦྱོང་ཁ་ཤས་ཟིག་རེད། དེ་ནས་ལུས་རྩལ་དངོས་སུ་འགོ་བཙུགས་དུས་ད་སོ་སོ་ཨང་དང་པོ་བསྡད་ཐུབ་མཁན་ཡིན་པ་ཡིན་ན་རྣམ་སྣང་ཆོས་བདུན་གྱིས་བསྡད་ན་དཔེ་ཡག་པོ་ཡོད་རེད། ད་རྣམ་སྣང་ཆོས་བདུན་ཟེར་དུས་དང་པོ་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་། གཉིས་པ་ལག་གཉིས་མཉམ་བཞག་གསུམ་པ་བུང་བ་སྒོ་ཕྱོགས་ལྟར་བརྒྱང་། བཞི་པ་སྒལ་ཚིགས་དྲང་མོར་དྲང་། ལྔ་པ་མགྲིན་པ་ཅུང་ཟད་འགུག་དྲུག་པ་ལྕེ་ཡར་རྐན་ལ་སྦྱར། བདུན་པ་མིག་སྣ་རྩེར་གཏད་ཟེར། ད་མིག་གི་སྣ་རྩེར་མར་གཏད་རྒྱུ་བཟོ་ག་འདི་ལ་རྣམ་སྣང་ཆོས་བདུན་ལབ་རེད། ད་འདུག་སེ་བྱས་ལྷོད་ལྷོད་ཀྱིས་སྐར་ཆ་30་ཟིག་གི་རིང་གང་ལྷོད་ལྷོད་ཀྱིས་དེ་སུ་བཞུགས། དབུགས་རིང་པོ་ཟིག་ཡར་འཐེན། ཡང་ལྷོད་ལྷོད་ཀྱིས་དབུགས་མར་ལྷོད། ཡང་དབུགས་རིང་པོ་ཟིག་འཐེན། ཡང་ག་ལེ་གྱིས་དབུགས་མར་ལྷོད། དེ་ནས་སོ་སོ་གི་བསམ་བློ་གི་ནང་ལ་ཙིག་ད་འདྲ་མི་འདྲ་ད་འདོད་ཆགས་ཞེ་སྡང་ང་རྒྱལ་ག་རེ་ཡིན་ན་རྣམ་རྟོག་འདྲ་མི་འདྲ་སྐྱེ་ཡོད་ན་དེ་ཚོ་ཕར་དེ་སུ་ཞི་གི་བཅུག་དེ་ནས་བསམ་བློ་དེ་ཚུར་ར་ཕྱི་ལོགས་ཡེང་གི་མ་འཇུག་གི་ནང་ལོགས་ལ་ཚུར་ར་ནང་ལ་བསྡུ། དེ་ནས་དབུགས་རིང་པོ་ཟིག་འཐེན། དེ་ནས་ཁ་ནང་ནས་ང་ཚོ་ཡི་གེ་ཨོཾ་ཟེར་གྱི་བཟོ་ག་ཨོཾ་ཟེར་གྱི་དེ་སོ་སོ་གི་ཐེངས་མ་གསུམ་ལ་སྐྱོར་རེ་འདུག་སེ་དེ། དབུགས་རིང་པོ་ཟིག་འཐེན། གཟུགས་པོ་ཆ་ཚང་ལྷོད་ལྷོད་བྱས། དེ་ནས་ཁ་ནས་ཨོཾ་ཟེར་གྱི་དེ་སྒྲ། ཨོཾ། འོ་དེ་འདྲ་གྱི་དབུགས་རིང་པོ་ཟིག་འཐེན་ཏེ་དེ་ནས་ཨོཾ་ཟེར་གྱི་སྒྲ་དེ་དལ་ལ་རིང་པ་ཞིག་ཐེངས་མ་གསུམ་ཐམ་པ་ཡག་པོ་ཟིག་ད་ཨོཾ་སྒྲོག་སྦྱང་གྱིས། དེ་ཚར་བའི་རྗེས་སུ་དེ་ནས་ལག་པ་གཉིས་ཆ་རྒྱབ་ལོགས་འདི་འདྲ་འདུག་སེ་དེ་མར་བཞག་ད་འདི་ལ་རྩ་བའི་བསྡད་སྟངས་ལབ་རེད། འདུག་སེ་དེ་བཞག་དེ་ནས་རྐང་པ་གཉིས་ཆ་དལ་མོ་གྱིས་མདུན་ཕྱོགས་ལ་མར་འདུག་སེ་དེ་རྐྱོང་བཞག་འདི་རྐང་པ་གཉིས་ཆ་ཁ་ཐུག་ལ་མདུན་ཕྱོགས་ལ་མར་བརྐྱངས། དེ་ནས་དབུགས་རིང་པོ་ཟིག་འཐེན། གཟུགས་པོ་ཆ་ཚང་ལྷོད་ལྷོད་ཀྱིས་གཟུགས་པོ་ཚང་མ་ཀྲིག་སེ་བཞག་དེ་འདྲ་གྱིས་གཟུགས་པོ་ཚང་མ་ཀྲིག་སེ་བཞག་དེ་སུ་བསྡད། དེ་ནས་ད་ང་ཚོ་ག་རེ་བྱེད་གི་རེད་ཟེར་ན་གཟུགས་པོ་གི་ཚིགས་སྦྱོང་། ང་ཚོ་དང་པོ་གཟུགས་པོ་གི་ཚིགས་སྦྱོང་ཡོད་ར། ཚིགས་སྦྱོང་གི་རིམ་པ་དེ་ཚོ་རྩེ་དགོས། ད་འདི་ལོ་རྒན་གཞོན་ཕོ་མོ། དེ་ནས་ད་ན་ཚ་ཆེ་ཆུང་དེ་འདྲ་ཁྱད་པར་མེད་པར་མི་ཚང་མ་གིས་རྩེས་ན་རྩེ་ཆོག་རྒྱུ་གི་ལུས་སྦྱོང་ཅིག་རེད། ད་དང་པོ་གཟུགས་པོ་འདི་འདྲ་གྱིས་ལྷོད་ལྷོད་ཀྱིས་བསྡད། དབུགས་རིང་པོ་ཟིག་འཐེན། ཡང་ལྷོད་ལྷོད་ཀྱིས་དབུགས་མར་ལྷོད། དེ་ནས་ད་ལུས་སྦྱོང་དང་པོ་དེ་ང་ཚོ་དབྱིན་ཇིའི་ནང་ལ་big toe bending ཟེར་ལབ་རེད། ད་ང་ཚོ་འདི་མཛུ་གུ་ཡོད་ག་མཛུ་གུ་དེ་ཚོ་ཚིགས་སྦྱོང་དེ་ཚོ་རེད། ད་དང་པོ་དབུགས་རིང་པོ་ཟིག་འཐེན་དུས་རྐང་པ་གི་མགོ་རྒྱབ་ལོགས་འདུག་སེ་བྱས་ཡར་ཡོང་གི་བཅུག་དེ་ནས་དབུགས་མར་ལྷོད་བཞག་དུས་དལ་མོ་གྱིས་རུ་འདི་མཛུ་གུ་མགོ་དེ་ཚོ་མར་འདུག་སེ་བྱས་དེ་སུ་བསྐུམ། དེ་སུ་བསྡད་འདི་སྔུན་ལོགས་ཀྱི་རྩ་དེ་ཚོ་ག་ཚོད་ཙམ་བཤང་ཐུབ་ན་དེ་ཚོ་བཤང་གི་བཅུག་དེ་ནས་ཡང་དལ་མོ་གྱིས་དབུགས་རིང་པོ་ཟིག་འཐེན། རྒྱབ་ལོགས་འདུག་སེ་བྱས་ཡར་ཞོག་དེ་ང་ཚོ་ཚིགས་སྦྱོང་གི་རིམ་པ་འདི་མཛུ་གུའི་མགོ་དེ་ཚོ་རེད། དང་པོ་དེ་ཆགས་སོང་། དེ་ནས་གཉིས་པ་དེ་ཡིན་ན་ཡང་དབུགས་རིང་པོ་ཟིག་འཐེན། རྐང་པ་རྒྱབ་ལོགས་སོང་ནས་འདིའི་ཚིགས་ཀྱི་ནང་ནས་རྒྱབ་ལོགས་ཡར་ག་ཚོད་ཙམ་ཡོང་ཐུབ་ཀྱི་འདུག་ད་དབྱིན་ཇིའི་ནང་ན་ང་ཚོ་ankle joint ཡོད་ག་དེའི་ནང་ནས་ཡར་རྒྱབ་ལོགས་ག་ཚོད་ཙམ་འགྲོ་ཐུབ་ཀྱི་འདུག་འདུག་སེ་བྱས་ཡར་ཞོག་དེ་ནས་ཡང་ལྷོད་ལྷོད་ཀྱིས་དབུགས་རིང་པོ་ཟིག་མར་ལྷོད་ཞོག་དབུགས་མར་ལྷོད་དུས། རྐང་པ་གི་མགོ་གཉིས་ཆ་མར་འགྲོ། འདིའི་རྒྱབ་ལོགས་ཀྱི་འདིའི་རྩ་དེ་ཚོ་བཤང་གི་འདུག་དེ་ཚོ་ལ་དམིགས་པ་གཏད་དེ་སུ་བསྡད་འདུག་སེ་དེ། ཡང་ལྷོད་ལྷོད་ཀྱིས་ཡར་ཞོག་འདུག་སེ་དེ། འོ་དེ་འདྲ་བྱས་ནས་འདིའི་ཚིགས་སྦྱོང་ཅན་པོ་དེ་ཚར་ལྔ་ལྷོད་ལྷོད་ཀྱིས་ཡག་པོ་ཟིག་རྩེས། ད་འདི་ཚར་ལྔ་ཡག་པོ་ཟིག་རྩེས་ཚར་བའི་རྗེས་སུ་དེ་འདྲའི་རྐང་པ་གཉིས་ཆ་གི་བར་ལོགས་ལ་སྟོང་ཆ་དེ་སུ་བཞག་འདུག་སེ་དེ། སྟོང་ཆ་བཞག་ནས་དབུགས་རིང་པོ་ཟིག་འཐེན། རྐང་པ་རྒྱབ་ལོགས་ལ་ག་ཚོད་ཙམ་ཡར་ཡོང་ཐུབ་ཐུབ་ཟིག་ཞོག་འདུག་སེ། དེ་ནས་དབུགས་རིང་པོ་ཟིག་མར་ལྷོད་ཡོང་དུས་རྐང་པ་མདུན་ཕྱོགས་ལ་མར་འདུག་སེ་འགྲོ། རྐང་པ་མགོ་ཡོད་ག་རྐང་པ་མགོ་དེ་གི་ཟུར་ཟུར་སྒོར་སྒོར་ཆེན་པོ་ཟིག་བྲིས་འདུག་སེ་དེ། ག་ལེ་ག་ལེ་གྱིས་སྐོར། ད་འདུག་སེ་བྱས་ལྷོད་ལྷོད་ཀྱིས་གཡས་སྐོར་ལྔ། དེ་ནས་ཡང་ག་ལེ་ག་ལེ་གྱིས་གཡོན་སྐོར་ལྔ་བྱས་འདུག་སེ་དེ། འོ་དེ་འདྲ་གྱིས་གཡོན་སྐོར་ལྔ་བྱས། དེ་ནས་གཡོན་སྐོར་ལྔ་བྱས་ཚར་བའི་རྗེས་སུ་རྐང་བ་གཡོན་པ་ཡོད་ག་རྐང་བ་གཡོན་པ་དེ་ག་ལེ་གྱིས་ཡར་འདུག་འདྲ་གྱིས་དེ་སུ་བཀྱག་དེ་ནས་དེ་རྐང་པ་གཡས་པ་གི་པུས་མོ་གི་རྒྱབ་ལོགས་ས་ཕར་འདུག་སེ་དེ་བཞག་འདི་ལ་ཚུར་བཞག་ཡོད་མ་ཕར་དེ་སུ་འདུག་སེ་དེ་རྒྱང་རིང་སེ་འདྲ་ཟིག་འདུག་སེ་བཞག་དེ་ནས་སྒལ་ཚིགས་དྲང་མོར་དྲང་། རྐང་པ་ཁ་ཐུག་ལ་བཞག་དབུགས་རིང་པོ་ཟིག་ཡར་ནང་ལོགས་ལེན་དུས་རྐང་པ་འདུག་སེ་བྱས་ཡར་སྒང་ལ་ཡར་འདུག་སེ་ཁུར་ཡོང་། དེ་ནས་ག་ལེ་གྱིས་དབུགས་མར་ལྷོད་འགྲོ་དུས་རྐང་པ་གི་མགོ་མར་འདུག་སེ་བྱས་འདི་རྐང་པ་གི་ཚིགས་ཡོད་ག་དེ་ཚིགས་སྦྱོང་དེ་ག་ལེ་གྱིས་འདུག་སེ་དེ། ཡང་འདི་འདྲ་གྱིས་དབུགས་རིང་པོ་ཟིག་ཡར་འཐེན། ཡང་དབུགས་མར་ལྷོད། དེ་ག་ལེ་གྱིས་དེ་འདྲ་གྱིས་གཡས་སྐོར་ལྔ། དེ་ནས་ཡང་ལྷོད་ལྷོད་ཀྱིས་གཡོན་སྐོར་ལྔ་བྱས་འདི་སྐད་ཆར་སོང་བ། དེའི་རྗེས་སུ་ཡང་ལྷོད་ལྷོད་ཀྱིས་རྐང་པ་གཡས་པ་མར་གཡོན་པ་མར་བཞག་དེ་ནས་ཡང་གཡས་པ་ག་ལེ་གྱིས་ཡར་ཡོང་འདུག་སེ་དེ། དེ་ནས་ཡང་གཅིག་པ་གཅིག་རྐྱང་རེད་འདུག་སེ་དེ། ཡང་ག་ལེ་གྱིས་རྐང་པ་ཡར་བཀྱག་སྟེ་དབུགས་ཡར་འཐེན། རྐང་པ་མར་ལྷོད་འགྲོ་དུས་ཨེག་སེལ་རླུང་མར་ལྷོད་ནས་ཡང་གཡས་སྐོར་ལྔ་དང་གཡོན་སྐོར་ལྔ། ད་འདི་དེ་རྐང་པ་གི་ཚིགས་གཞུང་དེ་ཡག་པོ་ཟིག་ཆགས་ཚར་དུས། དེའི་རྗེས་སུ་དེ་ནས་ཡང་དལ་མོ་གྱིས་རྐང་པ་གཉིས་ཆ་མར་མདུན་ཕྱོགས་ལ་བརྐྱངས། རྐང་པ་གཡོན་པ་དེ་འདུག་སེ་ཀྱི་ཡར་བསྐུམ། དེ་ནས་ལག་པ་གཉིས་ཆ་བརླ་གི་འོག་ནས་འདུག་སེ་དེ་ཕར་འཁྱུད་འདི་འདུག་སེ་དེ་ལྷོད་ལྷོད་ཀྱིས་འཁྱུད། སྒལ་ཚིགས་དྲང་པོར་དྲངས། དེ་ནས་ཡང་དབུགས་རིང་པོ་ཟིག་འཐེན། རྐང་པ་དལ་མོ་གྱིས་ཕར་མདུན་ཕྱོགས་ལ་འདུག་སེ་དེ་དེ་སེ་བརྐྱངས། ཡང་དལ་མོ་གྱིས་དབུགས་མར་ལྷོད་དུས་རྐང་པ་མར་འདུག་སེ་ཀྱི་བསྐུམ་བཞག། ཡང་དལ་མོ་གྱིས་དབུགས་རིང་པོ་ཟིག་འཐེན། ཡང་ལྷོད་ལྷོད་ཀྱིས་དབུགས་མར་ལྷོད། དེ་འདྲ་གྱི་ཚར་ལྔ་ཟིག་བརྩིས། ད་འདི་པུས་མོ་གི་འདི་སྔུན་ལོགས་དེ་གཙོ་བོ་སྦྱོང་བརྡར་གྱི་རེད། དེ་བརྩིས་ཚར་བའི་རྗེས་སུ་དེ་ནས་ག་ལེ་གྱིས་རྐང་པ་གི་མགོ་འདི་གི་འདུག་སེ་ཕྱིར་རེ་བརྒྱབ། སྒོར་སྒོར་ཆེན་པོ་ཟིག་བྲི་ཡག་གི་ཐབས་ཤེས་འཐེན། ཡང་དབུགས་ལེན་སྟངས་ཡིན་ན་དལ་མོ་གྱིས་དབུགས་རིང་པོ་ཟིག་འདུག་རྐང་པ་ཡར་འདུག་སེ་བཀྱག་ཡོང་དུས་དབུགས་ཡར་ནང་ལོགས་ལ་ལོངས་ཤོག། དེ་ནས་རྐང་པ་མར་མར་འགྲོ་དུས་དབུགས་མར་ལྷོད་ཤོག་འདུག་སེ་དེ། དེ་ནས་ཡང་ག་ལེ་གྱིས་གཡས་སྐོར་ལྔ་དང་། ཡང་ལྷོད་ལྷོད་ཀྱིས་གཡོན་སྐོར་ལྔ། དེ་ནས་རྐང་པ་གཡས་པ་ལ་ཡང་གཅིག་པ་གཅིག་རྐྱང་ལག་པ་འདུག་སེ་ཀྱི་བཞག། དབུགས་རིང་པོ་ཟིག་འཐེན། རྐང་པ་ཁ་ཐུག་ལ་ཕར་བརྐྱངས། དབུགས་མར་ལྷོད་འདུག་སེ་ཀྱི་ཚར་ལྔ། དེ་ནས་ཡང་ག་ལེ་གྱིས་གཡས་སྐོར་ལྔ་དང་། ཡང་གཡོན་སྐོར་ལྔ་གྱིས། དེ་བརྩིས་ཚར་བའི་རྗེས་སུ་དེ་ནས་རྐང་པ་གཉིས་ཆ་ཤར་སེ་མར་བརྐྱངས། ཡང་རྐང་པ་གཡོན་པ་ཡོད་ཀ། རྐང་པ་གཡོན་པ་དེ་ག་ལེ་གྱིས་ཡར་ཁུར་ཡོང་ནས་བརླ་གཡས་པ་གི་སྒང་ལ་འདུག་སེ་དེ་ལྷོད་ལྷོད་ཀྱིས་བཞག། དེ་ནས་དབུགས་རིང་པོ་ཟིག་འཐེན། དབུགས་རིང་པོ་ཟིག་ཡར་འཐེན་ནས་པུས་མོ་ཡོད་ཀ། པུས་མོ་དེ་ཡར་འདུག་སེ་ཀྱི་བྲང་གི་སྒང་ལ་སྦྱར་འདུག་སེ། དེ་ནས་ཡང་དལ་མོ་གྱིས་འདི་པུས་མོ་ཡོད་ཀ་དེ་ག་ལེ་ག་ལེ་གྱིས་མར་ཐང་ལ་ཐུག་མར་ད་ག་ལེ་གྱིས་འགྲོ་འདུག་སེ། འདི་half butterfly ཟེར། ད་དབྱིན་ཇི་ནང་ནས་ཡིན་ན་half butterfly ཟེར་གོ་རེད་འདུག་སེ་དེ་མར་ནུར། ཡང་ག་ལེ་གྱིས་འདུག་སེ་དེ་ཡར་འཐེན། ད་དེ་འདྲ་གྱི་ཚར་ལྔ་ཟིག་བརྩིས། ཚར་ལྔ་ཟིག་བརྩིས་ཚར་བའི་རྗེས་སུ། དེ་ནས་ད་དབྱིན་ཇི་ནང་ནས་ཡང་hip rotation ལབ་གོ་རེད། ང་ཚོ་དཔྱི་ཚིགས་དེ་ཡག་པོ་ཟིག་སྦྱང་ཡ། དབུགས་རིང་པོ་ཟིག་འཐེན། རྐང་པ་ཡར་འདུག་སེ་དེ་བཀྱག། དེ་ནས་དབུགས་མར་ལྷོད་བྱས་ཏེ་གཟུགས་པོ་འདི་རྐང་པ་དེ་རྒྱབ་ལོགས་ག་ཚོད་འགྲོ་ཐུབ་ཐུབ་ཟིག་འགྲོ་འདུག་སེ་དེ་ག་ལེ་གྱིས་གཅིག་གཉིས་ཟེར་ནས་གི་ད་གཡས་སྐོར་ལྔ་གྱིས། ད་གཡས་སྐོར་ལྔ་བྱས་ཚར་བའི་རྗེས་སུ་དེ་ནས་ཡང་གཡོན་སྐོར་ལྔ་ལྷོད་ལྷོད་ཀྱིས་གཡོན་སྐོར་ལྔ་བརྩིས། ད་འདི་རྐང་པ་གཡོན་པ་ལ་བརྩིས་ཚར་སོང་བ། དེའི་རྗེས་སུ་ཡང་རྐང་པ་གཡས་པ་ལ་གཅིག་པ་གཅིག་རྐྱང་གྱིས། རྐང་པ་གཡས་པ་རྐང་པ་གཡོན་པ་གི་སྒང་ལ་བཞག། འདུག་སེ་ཀྱི་ཡར་བྲང་གི་སྒང་ལ་གཅིག་བརྒྱབ། དེ་ནས་ག་ལེ་གྱིས་འདུག་སེ་ཀྱི་མར་འགྲོ། ཡང་ལྷོད་ལྷོད་ཀྱིས་འདུག་སེ་ཀྱི་ཡར་ཡོང་། ཡང་དལ་ལྷོད་ཀྱིས་ག་ལེ་གྱིས་མར་འགྲོ། ཚར་ལྔ་ཟིག་བརྩིས། དེ་བརྩིས་ཚར་བའི་རྗེས་སུ་དེ་ནས་ཡང་hip rotation རྒྱབ་ལོགས་འགྲོ་ཡ་དེ། དབུགས་རིང་པོ་ཟིག་འཐེན། རྐང་པ་རྒྱབ་ལོགས་ལ་ག་ཚོད་ཐུབ་ཐུབ་ཟིག་འགྲོ། དེ་ནས་ཡང་ལྷོད་ལྷོད་ཀྱིས་མར་ལྷོད་འདུག་སེ་དེ། ཡང་དལ་མོ་གྱིས་ཡར་འཐེན། ཡང་ག་ལེ་གྱིས་མར་ལྷོད། འོ་དེ་འདྲ་གྱི་ཚར་ལྔ་ཟིག་བརྩིས། ད་གཡས་སྐོར་ལྔ་དང་གཡོན་སྐོར་ལྔ་ཡག་པོ་ཟིག་བརྩིས། བརྩིས་ཚར་བའི་རྗེས་སུ་དེ་ནས་རྐང་པ་གཡས་པ་དེ་འདི་མདུན་ཏག་ཏག་ལ་བཞག། དེ་ནས་རྐང་པ་གཡོན་པ་དེ་ཡང་ཁ་ཐུག་ག་འདི་མདུན་ཕྱོགས་ལ་ཡར་བཞག་འདུག་སེ་དེ། དེ་ནས་ལག་པ་གཉིས་ཆ་རྐང་པ་གི་འོག་ལ་འདུག་སེ་དེ་བཞག། སྒལ་ཚིགས་དྲང་མོ་གྱིས་དྲངས། གཟུགས་པོ་ཆ་ཚང་ལྷོད་ལྷོད་ཀྱིས། དབུགས་རིང་པོ་ཟིག་འཐེན། རྐང་པ་ཡར་ཏོག་ཙམ་བཀྱག། ཡང་ལྷོད་ལྷོད་ཀྱིས་དབུགས་མར་ལྷོད། རྐང་པ་གི་པུས་མོ་ཡོད་རེད། དེ་གཉིས་ཆ་མར་ཐང་ལ་ཐུག་མར་ད་ཡིན་ན་ཨུ་ཚུགས་རྒྱབ་པའི་ཤུགས་ཆེན་པོ་འགྲོ་ཡ་བཟོ་ཡ་དེ་མ་འགྲོ། ག་ལེ་ག་ལེ་གྱིས་བརྩིས། ཡང་དབུགས་རིང་པོ་ཟིག་འཐེན། ཡང་ག་ལེ་གྱིས་མར་ལྷོད། ཡང་དབུགས་རིང་པོ་ཟིག་འཐེན། འོ་འདི་འདྲ་གྱི་སྐར་མ་1་འདྲ་ཟིག་ག་ལྷོད་ལྷོད་ཀྱིས་བརྩིས་འདུག་སེ་དེ། དེ་བརྩིས་ཚར་བའི་རྗེས་སུ་དེ་ནས་དབུགས་རིང་པོ་ཟིག་འཐེན། དབུགས་མར་ལྷོད་ཕྱོགས་ནས་སོ་སོ་བྲང་ཡོད་ར། བྲང་དེ་རྐང་པ་གི་མགོ་ལ་ཨ་ཐུག་མར་ད་འདུག་སེ་དེ། དབུགས་རིང་པོ་ཟིག་འཐེན། དལ་མོ་གྱིས་མར་ཞོག། ག་ལེ་ག་ལེ་གྱིས་ཞོག། ག་ཚོད་ཐུབ་ཐུབ་ཟིག་འགྲོ་འདུག་སེ་དེ། ཡང་དབུགས་རིང་པོ་ཟིག་འཐེན། ཡང་ག་ལེ་གྱིས་ཏོག་ཙམ་གྱིས་ཡང་ལྷོད་ལྷོད་ཀྱིས་མར་ཞོག། དེ་ཚར་ལྔ་ཟིག་ག་ལེ་གྱིས་བརྩིས། ད་དེ་ཚར་ལྔ་བརྩིས་ཚར་བའི་རྗེས་སུ། དེ་ནས་ཞབས་གཉིས་རྡོ་རྗེ་འདུག་སེ་ཀྱི་སྐྱིལ་ཀྲུང་བྱས་ན་འགྲིག་འདུག། ཡང་མིན་ན་རྐང་པ་གཉིས་ཡར་ལྷོད་ལྷོད་ཀྱིས་འདུག་སེ་ཀྱི་བཞག་བཞག་ན་འགྲིག་འདུག། ད་འདི་ང་ཚོ་གཟུགས་པོ་གི་སྨད་ཕྱོགས་ས་ཆ་ཚང་དེ་ཡག་པོ་ཟིག་བརྩིས་ཚར་རེད། དེ་ནས་ད་ང་ཚོ་གཟུགས་པོ་གི་སྨད་ཕྱོགས་ཆ་ཚང་དེ་ཡག་པོ་ཟིག་ཚིགས་སྦྱོང་བྱས་ཚར་རེད། དེ་ནས་ད་གཟུགས་པོ་གི་སྟོད་ཕྱོགས་དེ་ཚོ་ཚིགས་སྦྱོང་བྱེད་ཡ་རེད། དེ་ཡིན་ན་དང་པོ་དབུགས་རིང་པོ་ཟིག་འཐེན། དལ་མོ་གྱིས་ལག་པ་གཉིས་ཀ་ཡར་མགོ་གི་སྒང་ལ་བཀྱག། དེ་ནས་ག་ལེ་གྱིས་མདུན་ཕྱོགས་ལ་མར་འདུག་སེ་དེ་ཡོང་། ལག་པ་གི་ཁ་མཛུབ་གུ་ཚང་མ་ཁ་ཕྱེ་འདུག་སེ་དེ། དབུགས་རིང་པོ་ཟིག་ཡར་ནང་ལོགས་འཐེན། ལག་པ་རྒྱབ་ལོགས་ལ་ག་ཚོད་ཡོང་ཡོང་ཟིག་ཞོག་འདུག་སེ་དེ། དེ་ནས་དལ་མོ་གྱིས་མདུན་ཕྱོགས་ལ་ཡང་དབུགས་མར་ལྷོད་བཞག་འདུག། དབུགས་མར་ལྷོད་ནས་འདུག་སེ་ཀྱི་དེ་སེ་དེ། ཡང་ག་ལེ་གྱིས་རྒྱབ་ལོགས་ཡར་ཞོག་འདུག་སེ་དེ། འོ་དེ་ཚར་ལྔ་ཟིག་ལྷོད་ལྷོད་ཀྱིས་བརྩིས། ད་ལུས་སྦྱོང་ཚང་མ་ཚར་ལྔ་ལྔ་ལྔ་བརྩིས་ཡ་ཡིན། དེ་ནས་ལག་པ་གི་མཐེ་བོང་ཡོད་ཀ། མཐེ་བོང་གཉིས་ཀ་སྤྲིན་ཟིག་གི་སྒང་ལ་རྡོ་རྗེ་ཁུ་ཚུར་ལབ་རེ་འདུག་སེ་དེ་བཞག། དེ་ནས་མཐེ་བོང་ད་མཐེ་བོང་གི་སྒང་ལ་མཛུབ་གུ་གཞན་པ་བཞི་ཆ་དེ་འདུག་སེ་དེ་མར་བཞག། དེ་ནས་དལ་མོ་གྱིས་གཡས་སྐོར་ལྔ་རྒྱབ་འདུག་སེ་དེ། ལྷོད་ལྷོད་ཀྱིས་གཡས་སྐོར་ལྔ། དེ་ནས་ཡང་གཡོན་སྐོར་ལྔ་ག་ལེ་གྱིས་སྐོར། ད་དེ་བརྩིས་ཚར་བའི་རྗེས་སུ་དེ་ནས་ལག་པ་ཁ་ཐུག་ལ་ཕར་བརྐྱངས། དབུགས་རིང་པོ་ཟིག་ཡར་ནང་ལོགས་འཐེན། དེ་ནས་ལྷོད་ལྷོད་ཀྱིས་དབུགས་མར་ལྷོད་ཞོག། འདི་སོག་པ་གི་སྒང་འདི་ཤོལ་ཌར་ཟེར་ན་རེད། འདི་སྒང་ལ་ལྷོད་ལྷོད་ཀྱིས་ཞོག་ཞོག། དེ་ནས་དབུགས་མར་ཅིག་ལྷོད་ནས་མདུན་ཕྱོགས་ལ་ལག་པ་གཉིས་ཀ་ཁྱོག་འདུག་སེ་ཡང་། དེ་ནས་ག་ལེ་གྱིས་དབུགས་རིང་པོ་ཟིག་ཡར་ནང་ལོགས་འཐེན། དེ་ནས་ཡང་ལྷོད་ལྷོད་ཀྱིས་དབུགས་མར་ལྷོད། ཡང་དལ་མོ་གྱིས་ཡར་འཐེན། ཡང་ལྷོད་ལྷོད་ཀྱིས་མར་ལྷོད། ཡང་དལ་མོ་གྱིས་ཡར་འཐེན། འདུག་སེ་བྱས་གཡས་སྐོར་ལྔ་དང་གཡོན་སྐོར་ལྔ་ལྷོད་ལྷོད་ཀྱིས་བརྩིས། དེ་བརྩིས་ཚར་བའི་རྗེས་སུ་དེ་ནས་ལག་པ་ག་ལེ་གྱིས་མར་པུས་མོ་གཉིས་ཀྱི་སྒང་ལ་འདུག་སེ་དེ་བཞག་གཟུགས་པོ་ལྷོད་ཚུལ་བཞག་དེ་ནས་ད་སྐེ་གི་སྦྱོང་བརྡར་ཁ་ཤས་ཟིག་བྱེད་དགོས། གཟུགས་པོ་ལྷོད་ལྷོད་འདུག་སེ་བཞག་སྐེ་ཚང་མ་ལྷོད་ལྷོད་ཀྱིས་བྲང་ཁོག་ར་ཚང་མ་ལྷོད་ལྷོད་བཞག་དབུགས་རིང་པོ་ཟིག་འཐེན། མགོ་རྒྱབ་ལོགས་ལ་དེ་སེ་འགྲོ་འདུག་སེ་དེ། དེ་ནས་ག་ལེ་གྱིས་ཡང་དབུགས་མར་ལྷོད་ཤོག་དབུགས་མར་ལྷོད་ཡོང་དུས་མགོ་སོ་སོ་མ་ཎི་ཡོད་ར་དེ་བྲང་གི་སྒང་ལ་ལྷོད་ལྷོད་ཀྱིས་བཞག་འདུག་སེ་དེ། ཡང་དལ་མོ་གྱིས་དབུགས་རིང་པོ་ཟིག་འཐེན། མགོ་རྒྱབ་ལོགས་འགྲོ་འདུག་སེ་དེ། དེ་ཚར་ལྔ་ཐམ་པ་ཡང་ལྷོད་ལྷོད་ཟིག་བརྩིས། དེ་བརྩིས་ཚར་བའི་རྗེས་སུ་ཡང་དབུགས་རིང་པོ་ཟིག་འཐེན། མགོ་དྲང་མོ་བཞག་དེ་ནས་མགོ་གཡོན་ཕྱོགས་ལ་འདུག་སེ་དེ་ག་ལེ་གྱིས་འགྲོ། འདིའི་རྩ་དེ་ཚོ་བྱང་གི་ཅིག་དབུགས་མར་ལྷོད་བཞག་ཡང་དལ་མོ་གྱིས་དབུགས་རིང་པོ་ཟིག་འཐེན། མགོ་དཀྱིལ་ཁུག་ལ་བཞག་དེ་ནས་ཡང་གཡས་ཕྱོགས་ས་ལྷོད་ལྷོད་ཀྱིས་མར་ཕྱོགས་འདུག་སེ་དེ། དེ་ནས་ཡང་དབུགས་རིང་པོ་ཟིག་འཐེན། འོ་འདུག་སེ་བྱས་གཡས་ཕྱོགས་ལ་ལྔ། གཡོན་ཕྱོགས་ལ་ལྔ་བྱས། དེ་བརྩིས་ཚར་བའི་རྗེས་སུ་དེ་ནས་སྐེ་འདུག་སེ་བྱས་འགུལ་སྐྱོད་རྒྱག་ཡ་དེ། སྐོར་ར་རྒྱག་ཡ་དེ། ག་ལེ་ག་ལེ་གྱིས་སྐོར། ནང་དགོས་གི་འདི་ལོ་རྒན་པ་འདྲ་བོ་དང་། དེ་ནས་ཅིག་ཁྲག་ཤུགས་ཧང་སང་མཐོན་པོ་ཡོད་ནི་དེ་ཚོ་ཡིན་ན་ག་ལེ་ག་ལེ་གྱིས་བརྩིས། ཤུགས་ཆེན་པོ་རྩ་བ་ནས་མ་བརྩིས། དང་པོ་དབུགས་རིང་པོ་ཟིག་འཐེན། མགོ་རྒྱབ་ལོགས་ལ་ག་ཚོད་འགྲོ་ཐུབ་ཐུབ་ཟིག་འགྲོ། དེ་ནས་ག་ལེ་གྱིས་དབུགས་མར་ལྷོད་ཤོག་གཡོན་ཕྱོགས་ནས་འདུག་སེ་དེ་མར་འགྲོ། དེ་ནས་མ་ཎི་བྲང་ལ་ཐུག་འདུག་སེ་དེ། དེ་ནས་ག་ལེ་གྱིས་ཡང་མགོ་ཡར་སྐོར་འདུག་སེ་དེ། འོ་དེ་འདྲ་ཅིག་གཡས་སྐོར་ལྔ་དང་། དེ་ནས་ཡང་གཡོན་སྐོར་ལྔ་ལྷོད་ལྷོད་ཀྱིས་བརྩིས། ད་འདི་ཚིགས་སྦྱོང་འདི་ཚོ་ཟིག་འགྲོ་ཚར་བའི་རྗེས་སུ། དེ་ནས་ད་སོ་སོ་གི་ལུས་རྩལ་དེ་སུ་ད་ཚིག་ཡར་མར་མཆོང་ཡ་འདྲ་བོ་དང་སུར་ཡ་ན་མ་སི་ཀ་དེ་ཚོ་འགོ་བཙུགས་ན་འགྲིག་ཡོད་རེད། འོ་དེ་ནས་ད་སོ་སོ་གི་ཚིགས་སྦྱོང་ཡག་པོ་ཟིག་བྱས་ཚར་བའི་རྗེས་སུ། དེ་ནས་གདན་གི་སྒང་ལ་ཡར་འདུག་སེ་དེ་ལངས། དེ་ནས་ལག་པ་གཉིས་ཆ་རྡོ་རྗེ་ཁུ་ཚུར། དེ་སྤྲིན་གཟུགས་གཉིས་ཆ་མཛུབ་མཐེ་བོང་གི་འདུག་སེ་བྱས་ལྷོད་ལྷོད་བྱས་མར་ནུར། དེ་ནས་མདུན་ཕྱོགས་ལ་འདུག་སེ་དེ་བཞག་དེ་ནས་ག་དལ་མོ་གྱིས་ང་ཚོ་རྐང་པ་རྒྱབ་གི་ཡ་དེ་ནང་བཞིན་གྱི་དབུགས་སྣ་བུག་ནས་ཡར་རིང་པོ་ཟིག་འཐེན། ཡང་མར་ལྷོད། ག་ལེ་གྱིས་འདུག་སེ་བྱས་ཚར་30་ཟིག་ལྷོད་ལྷོད་ཀྱིས་བརྩིས། ཡང་པུས་མོ་ན་པ་འདྲ་དེ་འདྲ་བོ་ཡིན་ན་ཤུགས་ཆེན་པོ་མ་བརྩིས། ག་ལེ་ག་ལེར་བརྩིས། ད་པུས་མོ་ན་པ་འདྲ་བོ་དང་དེ་འདྲ་མིན། དེ་ནས་ཡང་སོ་སོ་གི་གཟུགས་པོ་གི་ད་ང་ཚོ་ཚོད་ནད་ལབ་ན་རེད། སོ་སོ་གཟུགས་པོ་ལ་ཚིལ་གསོག་ཡ་མང་དྲགས་ཡ་གི་དེ་ན་ཚ་འདྲ་བོ་དེ་འདྲ་ཡོང་མཁན་ཡིན་ན། དེ་ནས་དེ་ཚོ་ཤུགས་ཆེ་སེ་སེ་ཟིག་བརྩིས་ན་འགྲིག་འདུག་འདུག་སེ་དེ་བརྩིས། ཚར་འདུག་སེ་བྱས་30་ཟིག་བརྩིས། ད་ཚར་30་ཟིག་བརྩིས་ཚར་བའི་རྗེས་སུ་དེ་ནས་ད་རྐང་པ་མདུན་ཕྱོགས་ལ་ཡར་འདུག་སེ་དེ་གཅིག་འདིའི་ཚིགས། རྐང་པ་གི་འདིའི་ཚིགས། དེ་ནས་དཔྱི་ཚིགས་ཚང་མ་མཉམ་དུ་སྟབས་གཅིག་ག་བཞེངས་ཡ་འདུག་སེ་དེ་འདི། འོ་འདུག་སེ་བྱས་ག་ལེ་གྱིས་ཡང་ཚར་30་ཟིག་བརྩིས། ད་ཚར་30་ཟིག་བརྩིས་ཚར་བའི་རྗེས་སུ་ཡང་ལྷོད་ལྷོད་ཀྱིས་དེ་སེ་སྡོད་འདུག་སེ་བྱས། ད་སོ་སོ་གི་དབུགས་རིང་པོ་རིང་པོ་ད་རིང་པོ་ཟིག་འཐེན། ཡང་ལྷོད་ལྷོད་ཀྱིས་མར་ལྷོད། དེ་ནས་སྙིང་དེ་ཚོ་ཕུག་ཕུག་རིང་པོ་བརྡབ་གི་འདུག་དེ་ཡང་ལྷོད་ལྷོད་ཀྱིས་མར་ཆག་གི་ཅིག་འདུག་སེ་བྱས་བསྡད། སྐར་མ་གཅིག་འདྲ་ཟིག་ག་ལྷོད་ལྷོད་ཀྱིས་བཞག་དེའི་རྗེས་སུ་དེ་ནས་ད་རྐང་པ་གཉིས་ཆ་འདུག་སེ་བྱས་ཕར་གཅིག་བརྐྱངས། ལག་པ་ཕར་འདུག་སེ་ལས་གཅིག་བརྐྱངས། དེ་ནས་ལྷོད་ལྷོད་ཀྱིས་གཅིག་གཉིས། གསུམ། བཞི། ལྔ། དྲུག་ཟེར་འདུག་ཡང་ལྷོད་ལྷོད་ཀྱིས་ཚར་30་ཟིག་ད་ཚར་30་བརྩིས་མ་ཐུབ་ན་ཚར་20་ཟིག་20་བརྩིས་མ་ཐུབ་ན་ཚར་15་ཟིག་15་ཟིག་འདུག་སེ་བྱས་ལྷོད་ལྷོད་ཀྱིས་བརྩིས་ཚར་བའི་རྗེས་སུ་ཡང་གཟུགས་པོ་ལྷོད་ལྷོད་ཀྱིས་དེ་སེ་བཞག་དེ་བརྩིས་ཚར་བའི་རྗེས་སུ་དེ་ནས་རྐང་པ་གཉིས་ཀའི་བར་ལོགས་ལ་ད་སྟོང་ཆ་སོ་སོ་གི་ཕྲག་པ་གི་གཞང་ཁ་ཡོད་རེད། དེ་ལས་ཕར་དེ་སེ་ཆེ་ཟིག་བཞག་འདུག་སེ་དེ། དེ་ནས་དབུགས་རིང་པོ་ཟིག་ནང་ལོགས་ཡར་ལེན། ལག་པ་གཉིས་ཆ་ཕར་གཤོག་པ་བརྐྱངས་བརྐྱངས་ཀྱིས་འདུག་སེ་དེ་བརྐྱངས། དབུགས་ཕར་ལྷོད་བཞག་དབུགས་མར་ལྷོད་བྱས་ཏེ་གཟུགས་པོ་གཡོན་ཕྱོགས་ལ་ཡར་གཡོན་ཕྱོགས་ལ་དལ་མོ་གྱིས་འདུག་སེ་དེ་ཤི་རི་རྒྱབ། ལག་པ་གཞན་པ་དེ་ཁ་ཐུག་ལ་ནམ་མཁའ་ཡར་བརྐྱངས་འདུག་སེ་དེ། དེ་ནས་ཡང་ལྷོད་ལྷོད་ཀྱིས་དབུགས་རིང་པོ་ཟིག་འཐེན། ལག་པ་གཉིས་ཆ་ཁ་ཐུག་ལ་ཕར་བརྐྱངས། དེ་ནས་ལག་པ་གཡོན་པ་ཡོད་ཀ་ལག་པ་གཡོན་པ་དེ་རྐང་པ་གཡས་པ་གི་རྒྱབ་ལོགས་ལ་བཞག་ནས། ལག་པ་གཡས་པ་ཁ་ཐུག་ལ་ནམ་མཁའ་ཡར་བརྐྱངས་འདུག་སེ་དེ། ཡང་ག་ལེ་གྱིས་འདུག་སེ་ཚར་ཤོག་ཡང་འདུག་སེ་བྱས། ཚར་ལྔ་ཟིག་བརྩིས། ཚར་ལྔ་བརྩིས་ཚར་བའི་རྗེས་སུ་དེ་ནས་དེ་ཙམ་མགྱོགས་པོ་བརྩིས་ན་འགྲིག་འདུག་འདུག་སེ་དེ། ལྷོད་ལྷོད་ཀྱིས་བརྩིས་འདུག་སེ་དེ། གཅིག་གཉིས་ཟེར་ནས་ཚར། ད་10་ཟིག་ལྷོད་ལྷོད་ཀྱིས་བ་ན་10། དེ་ནས་དེ་ལས་ད་སུ་མང་ཟིག་བ་ན་12། 13། 14། 15་ཡར་མར་ཟིག་བརྩིས་ན་འགྲིག་འདུག་ད་དེ་འདི་གཟུགས་པོ་གི་འདི་ང་ཚོ་སྐེད་པ་ཡོད་ག་དེ་ཚོ་དང་སྒལ་ཚིགས་དེ་ཚོ་སྦྱོང་བརྡར་ཡག་པོ་ཟིག་བྱས་རེད། དེ་བརྩིས་ཚར་བའི་རྗེས་སུ་དེ་ནས་ལག་པ་གཉིས་ཆ་དལ་མོ་གྱིས་མདུན་ཕྱོགས་ལ་འདུག་སེ་དེ་མར་བཞག་དབུགས་རིང་པོ་ཟིག་འཐེན། དེ་ནས་དབུགས་མར་ལྷོད་ནས་རྐང་པ་གི་འདི་ནང་ལོགས་ཀྱི་རྩ་དེ་ཚོ་ཡོད་ག་དེ་ཆ་ག་དལ་མོ་གྱིས་དེ་སོགས་བྱུང་འདུག་སེ་དེ་དལ་མོ་གྱིས་སྡོད། དེ་སེ་བསྡད། ཡང་ལྷོད་ལྷོད་ཀྱིས་དབུགས་རིང་པོ་ཟིག་འཐེན། རྐང་པ་གཉིས་ཆ་ཁ་ཐུག་ལ་དྲང་མོ་གྱིས་བཞག་དེ་ནས་ཡང་དབུགས་མར་ལྷོད་འདུག་ཟེར་ཏེ། ཡང་རྐང་པ་ཁ་ཐུག་ལ་བརྐྱངས་འདུག་ཡང་ལྷོད་ལྷོད་ཀྱིས་དབུགས་རིང་པོ་ཟིག་འཐེན། ཡང་ག་ལེ་གྱིས་མར་ཕྱོགས་འདུག་ཟེར་ཏེ། འོ་ད་དུ་ཟེར་ནས་ག་ལེ་འདི་རྐང་པ་གི་ནང་ལོགས་ཀྱི་རྩ་དེ་ཚོ་ཡོད་ཀ་ག་ལེ་ག་ལེ་ཅིག་བཤང་གི་བཅུག་ནས་ཚར་10་ཟེར་ཟིན། དང་པོ་ཚར་10་ཟེར་ཟིན། མང་པོ་མང་པོ་མ་ཟིན། འདི་ནང་ལོགས་ཀྱི་རྩ་དེ་ཚོ་ནམ་རྒྱུན་སོ་སོ་ལུས་རྩལ་རྩེས་མེད་ན་དེ་ནས་བཤང་བཞག་དེ་ལམ་སང་ཆག་རྒྱབ་འགྲོ་གི་རེད། དེ་འདི་ག་ལེ་ག་ལེ་ཅིག་རྩེས་འདུག་ཟེར་ཏེ་ཉི་མ་དང་པོ་ལ་ཚར་10་ཟེར། དེ་ནས་བདུན་ཕྲག་གཉིས་གསུམ་ཟིག་འགྲོ་ཚར་བའི་རྗེས་སུ་ཚར་20 30་དེ་མགྱོགས་པོ་ཅིག་རྩེས་ན་འགྲིག་འདུག་དེ་ནས་ད་གོང་གི་ལུས་རྩལ་དེ་ཚོ་ཡག་པོ་ཟིག་བཟུང་ཚར་བའི་རྗེས་སུ་དེ་ནས་ང་ཚོ་སུར་ཡ་ན་མ་སི་ཀ་ཡག་པོ་ཟིག་རྩེ་ཡ་དེ་ཡིན། དེ་ནས་སུར་ཡ་ན་མ་སི་ཀ་འདི་ཡག་པོ་ཟིག་རྩེ་བ་ཡིན་ན་ང་ཚོ་ལ་ཕན་ནུས་ཟིག་ག་རེ་ཡོད་རེད་ལབ་ན། སྤྱིར་བཏང་གི་ད་ལུས་རྩལ་རེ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 ་ལ་ཕན་ནུས་མ་འདྲ་བ་མ་འདྲ་བ་དམིགས་བསལ་རེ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 ་ཡོད་རེད། ཡིན་ན་ཡང་སུར་ཡ་ན་མ་སི་ཀ་དེ་ཡག་པོ་ཟིག་རྩེ་བ་ཡིན་ན་སྤྱིར་བཏང་གི་རྒྱ་གར་གི་ལུས་རྩལ་ཡིན་ན། ད་འབུམ་84་ཟིག་ལབ་གི་འདུག་ལུས་རྩལ་གི་རིགས་སྣ་ཁ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། དེ་ཆ་ཚང་ཕྱོགས་བསྡོམས་འདི་འདི་གི་ཚུར་ཕྱོགས་གཅིག་ཏུ་གནད་བསྡུས་ལས་བཞག་ཉིན་དེ་ག་རེ་ཆགས་ཡོད་རེད་ཟེར་ན། སུར་ཡ་ན་མ་སི་ཀ་དེ་ཆགས་འདུག་ཡོད་རེད། དེ་འདྲ་སོང་ཙང་ད་ལུས་རྩལ་འདྲ་མི་འདྲ་མང་པོ་ཟིག་རྩེ་མ་ཐུབ་པ་ཡིན་ན་ཡང་སུར་ཡ་ན་མ་སི་ཀ་ཉི་མ་གཅིག་ལ་ཚར་12་ཟིག་ཚར་13་ཟིག་རྩེ་ཐུབ་ན་ཁོ་རང་འགྲིག་ཐག་ཆོད་ད་འགྲིག་ཡོད་རེད། དེ་ནས་ཡང་འདི་ལ་དགག་བྱ་ཁ་ཤས་ཟིག་ཡོད་རེད། དགག་བྱ་ཟེར་ན་རེད། སོ་སོ་གི་འཛེམ་དོགས་བྱེད་དགོས་ས། གཟབ་གཟབ་བྱེད་དགོས་ས། ཡིད་གཟབ་བྱེད་དགོས་ས་ཁ་ཤས་ཟིག་ཡོད་རེད། དེ་ག་རེ་རེད་ཟེར་ན་ཁྲག་ཤེད་ཧང་སང་བ་མཐོན་པོ་ཡིན་རྒྱུ། ཁྲག་ཤེད་ཡ་དེ་མིན་མཐོན་པོ་ཡིན་རྒྱུ་དེ་སོགས་ཀྱི་རིགས་ཡིན་ན་ད་སུར་ཡ་ན་མ་སི་ཀ་དེ་གང་བྱུང་མང་བྱུང་ད་ཚར་20 30་ཀྱི་དེ་འདྲའི་མང་པོ་རྩེ་ཡ་ཡོད་མ་རེད། ཚར་གཉིས་གསུམ་ཟིག་རྩེས་ན་འགྲིག་ཡོད་རེད། དེ་ནས་ཡང་ང་ཚོ་མི་ཁ་ཤས་ལ་སྒལ་པ་སྐེད་པ་ན་ཚ་འདི་ང་ཚོ་ལམ་བར་ཟེར་ན་རེད། རྒྱབ་ལོགས་སྐེད་པ་ན་ཚ་དེ་ཆེན་པོ་ཡོང་མཁན་ཡིན་ན་ཡང་མདུན་ཕྱོགས་ལ་མར་སྒུར་ཡ་ཟིག་འདུག་དེ་ཞེ་དྲག་སྒུར་ཡ་ཡོད་མ་རེད། ཁོ་རང་ལག་པ་དམ་མོ་གྱིས་འདུག་སེ་འདྲ་ཟིག་བཞག་དེ་ནས་ལུས་སྦྱོང་རྩེ་ཡ་མི་ཤེས། ཤུགས་ཆེན་པོ་གྱིས་ལག་པ་ཁ་ཐུག་གི་ཐང་ལ་བཞག་ཟིག་ཡོད། དེ་རིགས་དེ་རྩེ་ཡ་ཡོད་མ་རེད། དེ་ཡང་སོ་སོ་གི་གནད་འགག་ཅིག་རེད། རྣམ་པ་ཚོ་སྦྱང་མཁན་དེ་ཚོ་གི་ངོས་ནས་སོ་སོ་གི་ཡིད་གཟབ་བྱེད་དགོས་ས་ཅིག་རེད། དེ་ནས་ད་སུར་ཡ་ན་མ་སི་ཀ་སྦྱང་དུས་ག་འདྲ་བྱས་ནས་རྩེ་དགོས་རེད་ལབ་ན། དང་པོ། གདན་གྱི་མདུན་ཕྱོགས་ལ་ཡོང་དགོས་རེད། གདན་གྱི་མདུན་ཕྱོགས་ལ་ཡོང་འདུག་ཟེར་ཏེ། དེ་ནས་རྐང་པ་གཉིས་ཆ་མཉམ་དུ་འདུག་ཟེར་ཏེ་གཤིབ། སྒལ་ཚིགས་དྲང་པོར་དྲངས། ལག་པ་གཉིས་ཆ་འགྲམ་ལ་འདི་འགྲམ་ལ་མར་འདུག་ཟེར་ཏེ་ལྷོད་ལྷོད་ཀྱིས་བཞག་དབུགས་རིང་པོ་ཟིག་འཐེན། དབུགས་མར་ལྷོད་ནས་གཟུགས་པོ་ཆ་ཚང་ལྷོད་ལྷོད་ཆགས་ཀྱི་ཅིག་འདུག་ཟེར་ཏེ། ད་འདི་རྩ་བའི་བསྡད་སྟངས་འདྲ་བོ་ཆགས་ཡོད་རེད། རྩ་བའི་བསྡད་སྟངས་རེད། དེ་ནས་དལ་མོ་གྱིས་དབུགས་རིང་པོ་ཟིག་འཐེན། དབུགས་རིང་པོ་ཟིག་འཐེན་ནས་ལག་པ་གཉིས་ཆ་འདི་མི་ཕ་ད་འདི་ཟུར་ཁ་ཡོད་ག་ཟུར་ཁ་དལ་མོ་གྱིས་འདུག་སེ་བྱས་ཕ་འདུག་སེ་ཞོག་དེ་ནས་དལ་མོ་གྱིས་མགོ་གི་སྒང་ལ་ཡར་ཐལ་མོ་སྦྱར་ཞོག་འདུག་སེ། དབུགས་རིང་པོ་ཟིག་ནང་ལོགས་ལ་འཐེན། དེ་ནས་དལ་མོ་གྱིས་དབུགས་མར་ལྷོད་ཞོག་མདུན་ཕྱོགས་ལ་འདུག་སེ་དེ་ཐལ་མོ་གཅིག་སྦྱར། འདིའི་མྱིང་ལ་ད་འདི་ལུས་སྦྱོང་དེ་ཡོད་ར། འདི་ལུས་སྦྱོང་དེ་མིང་ལ་པྲ་ན་མ་སན་ལབ་རེད། ལག་པ་འདུག་སེ་བྱས་སྔུན་ལོགས་ཞོག་དེ་སེ་བསྡད། དེ་ནས་ཡང་ལྷོད་ལྷོད་ཀྱིས་རྐང་པ་གཡོན་པ་ཡོད་ཀ་རྐང་པ་གཡོན་པ་དེ་གཡོན་ཕྱོགས་ལ་ཏོག་ཙམ་ཏོག་ཙམ་ཕར་འགྲོ། དེ་འགྲོ་ན་གཟུགས་པོ་བརྟན་པོ་ཆགས་ལ་ཕན་ཐོགས་ཡོད་རེད། རྐང་པ་གཡོན་པ་དེ་གཡོན་ཕྱོགས་ལ་ཏོག་ཙམ་ཕར་འགྲོ། དེ་ནས་དལ་མོ་གྱིས་ལག་པ་གཉིས་ཆ་སྔུན་ལོགས་ལ་མདུན་ཕྱོགས་ལ་ཁ་ཐུག་ག་འདུག་སེ་བྱས་བརྐྱངས། དལ་མོ་གྱིས་དབུགས་རིང་པོ་ཟིག་འཐེན། ལག་པ་གཉིས་ཆ་ཡར་ཨམ་ཅོག་ལ་འདི་ང་ཚོ་འདི་ཡོད་ར། སྣ་ཁའི་ལ་ཤར་སེ་ཐུག་གི་བཅུག་དེ་ནས་དལ་མོ་གྱིས་རྒྱབ་ལོགས་ཏོག་ཙམ་བསྒྱེལ་འདུག་སེ་དེ། སྐེད་པ་གི་མཚམས་ཡིན་ན་ཉི་མ་དང་པོ་ནས་ཤུགས་ཆེན་པོ་འགྲོ་ཡ་ཟིག་འདྲ་དེ་འདྲ་མ་བྱེད། ག་ལེ་ག་ལེ་གྱིས་ད་འདུག་སེ་འདྲ་བོ་སོང་ལྷོད་ལྷོད་ཀྱིས་དབུགས་ཡར་ནང་ལོགས་བླངས། ད་འདིའི་ལུས་རྩལ་དེ་མིང་ལ་ཧ་ཏ་ཨུ་ཏ་ན་སན་ཟེར། དེ་ནས་ག་ལེ་གྱིས་དབུགས་མར་ལྷོད་ཤོག་མར་ལྷོད་ནས་དལ་མོ་གྱིས་ལག་པ་གཉིས་ཀ་འདུག་སེ་དེ་དལ་མོ་གྱིས་མར་བཞག་ནས་རྐང་པ་གཉིས་ཀའི་འགྲམ་ལ་འདུག་སེ་ཞོག་ད་ཁ་ཐུག་འདུག་སེ་བྱས་ཐུག་མ་ཐུབ་པ་ཡིན་ན་སྐྱོན་མི་འདུག་ཉི་མ་དང་པོ་ལ་ཁོ་རང་ལྷོད་ལྷོད་ཀྱིས་འདུག་སེ་བྱས་ཞོག་ཨུ་ཚུགས་བརྒྱབ་ནས་ཤུགས་ཆེན་པོ་འདུག་སེ་བྱས་འགྲོ་ཡ་ཟེར་བ་དེ་འདྲ་མ་བྱེད། ལག་པ་ལྷོད་ལྷོད་ཀྱིས་འདུག་སེ་བྱས་བཞག་འདི་འདྲ་གྱིས་ཏོག་ཙམ་བསྡད། འདི་ལུས་སྦྱོང་དེ་མྱིང་ལ་པ་ད་ཧ་སི་ཏ་སན་ཟེར། ལག་པ་ལྷོད་ལྷོད་ཀྱིས་འདུག་སེ་བཞག་དེ་ནས་རྐང་པ་གཡས་པ་ཡོད་ཀ་རྐང་པ་གཡས་པ་དེ་རྒྱབ་ལོགས་ག་ལེ་གྱིས་འདུག་སེ་བྱས་ཕར་སོང་། འདུག་སེ་བྱས་བཞི་པ་ད་ལུས་རྩལ་བཞི་པ་དེ་ཆགས་སོང་། རྐང་པ་གཡས་པ་རྒྱབ་ལོགས་ག་ཚོད་ཕར་འགྲོ་ཐུབ་ཐུབ་སེ་ཤར་སེ་འགྲོ། དེ་ནས་དང་པོ་པུས་མོ་དེ་འདུག་སེ་ལྷོད་ལྷོད་ཀྱིས་ཐང་ལ་ཐུག་འདུག་སེ། དེ་ནས་འདི་རྐང་པ་གཡོན་པ་ཡོད་ཀ་རྐང་པ་གཡོན་པ་དང་ལག་པ་གཉིས་ཆ་འདི་མི་ཐིག་ཤར་གཅིག་གི་ནང་ལ་བཞག་འདུག་སེ་དེ། དེ་ནས་མགོ་ཡར་ཏོག་ཙམ་བཀྱག་དབུགས་ནང་ལོགས་ཡར་འཐེན། དེ་འདྲ་གྱིས་ཏོག་ཙམ་བསྡད། འདིའི་མྱིང་ལ་ཨ་ཤི་བ་སན་ཅ་ལ་ན་སན་ཟེར། དེ་ནས་དལ་མོ་གྱིས་རྐང་པ་གཡས་པ་ཡོད་ཀ་རྐང་པ་གཡས་པ་ཡར་བཀྱག་དེ་ནས་རྐང་པ་གཡོན་པ་རྒྱབ་ལོགས་ལ་ཕར་སོང་། གཟུགས་པོ་དྲང་མོ་དྲང་མོ་གྱིས་འདུག་སེ་དེ་བཞག་འདིའི་མྱིང་ལ་དན་ཌ་སན་ཟེར། དེ་ནས་དབུགས་ནམ་རྒྱུན་ནམ་རྒྱུན་ལྷོད་ལྷོད་ཀྱིས་འཐེན་ན་འགྲིག་འདུག་དེ་ནས་ག་ལེ་གྱིས་དང་པོ་པུས་མོ་གཉིས་ཆ་ཐང་ལ་ཐུག་དེའི་རྗེས་ལ་དེ་ནས་བྲང་དེ་དལ་མོ་གྱིས་འདུག་སེ་བྱས་ཐང་ལ་ཐུག་དེའི་རྗེས་ནི་མ་ནེ་འདུག་སེ་བྱས་དལ་མོ་གྱིས་ཐང་ལ་བཞག་འདིའི་མྱིང་ལ་ཨ་ཤི་ཊང་ག་ན་མ་སི་ཀ་ར། ཡང་དལ་མོ་གྱིས་ཏོག་ཙམ་བསྡད། དེ་ནས་ལྷོད་ལྷོད་ཀྱིས་རྐང་པ་ཡོད་ཀ་རྐང་པ་གཉིས་ཆ་རྒྱབ་ལོགས་ཕར་འདུག་སེ་དེ་འགྲོ། དལ་མོ་གྱིས་མགོ་ཡར་ཏོག་ཙམ་བཀྱག་ཤོག་འདུག་སེ་དེ་དབུགས་ཡར་ནང་ལོགས་བླངས། འདིའི་ལུས་སྦྱོང་དེ་མིང་ལ་Cobra Pose or Bhujangasana། ད་མོ་ཅིག་དེ་སི་དེ། ཡང་འདི་ལག་པ་ཁ་ཐུག་ག་འདུག་སེ་ཅིག་རྐྱང་ང་བཟོས་ར་དེ་ཅི་ཡ་ཡོད་མ་རེད། ལག་པ་དེ་སི་བསྐུམ་དགོས་རེད། འདུག་སེ་ཅིག་བསྐུམ་ན་གཟུགས་པོ་གི་ལྗིད་དེ་ང་ཚོ་སྒལ་པ་ལ་བབས་འགྲོ་གི་རེད། སྒལ་ཚིགས་ལ། ལྷོད་ལྷོད་ཅིག་འདུག་སེ་ཅིག་དེ་སི་བཞུགས། དེ་ནས་ད་མོ་ཅིག་དང་པོ་རྐང་པ་གཉིས་ཆ་འདུག་སེ་ཅིག་ཐང་ལ་ཐུག་དེ་ནས་ག་ལེ་ཅིག་མདུན་ཕྱོགས་ལ་ཟེར་ན་འདུག་སེ་ཅིག་མར་འདུག་སེ་དེ་ཕྱོགས་དབུགས་མར་ལྷོད་ཤོག་འདི་མིང་ལ། ལུས་སྦྱོང་འདི་མིང་ལ་Parvatasana། དེ་ནས་ད་མོ་ཅིག་དབུགས་རིང་པོ་ཟིག་ལྷོད་ལྷོད་ཅིག་འཐེན། རྐང་པ་གཡས་པ་མདུན་ཕྱོགས་ལ་ཡར་ཞོག་ཡང་ལག་པ་གཉིས་ཆ་གི་བར་ལོགས་ལ་བཞག་རྐང་པ་གཡོན་པ་དེ་ག་ལེ་ཅིག་ཐང་ལ་འདུག་སེ་དེ་མར་ཕབ། མིག་གི་སྔུན་ལོགས་ལ་ཡར་ལྟ། འདི་མིང་ལ་Ashwa Sanchalanasana། དེ་ནས་ད་མོ་ཅིག་རྐང་པ་རྒྱབ་ལོགས་མ་ཡོད་ཀ་དེ་ཡར་བཀྱག་རྐང་པ་གཉིས་ཆ་ལག་པ་གཉིས་ཀྱི་བར་ལོགས་ལ་ལྷོད་ལྷོད་ཅིག་འདུག་སེ་བྱེད་ཤོག་དབུགས་མར་ལྷོད་ག་ལེ་ཅིག་མར་འདུག་སེ་འགྲོ། དེ་ནས་དབུགས་རིང་པོ་ཟིག་འཐེན། ལག་པ་ཁ་ཐུག་ལ་དང་པོ་ཕར་བརྐྱངས། ད་མོ་ཅིག་དབུགས་རིང་པོ་ཟིག་ཡར་འཐེན། རྒྱབ་ལོགས་ལ་དེ་སེ་འགྲོ། Hasta Uttanasana། དེ་ནས་ལྷོད་ལྷོད་ཀྱིས་ཡང་ལག་པ་མདུན་ཕྱོགས་ལ་མར་ཕྱོགས་འདུག་སེ་དེ། དེ་མིང་ལ་Pranamasana། ད་དེ་སེ་མགྱོགས་པོ་ཟིག་བརྩིས་པ་ཡིན་ན། དང་པོ། ལག་པ་འདུག་སེ་ཅིག་དབུགས་ནང་ལོགས་ལེན། དེ་ནས་དབུགས་མར་ཅིག་ལྷོད། གཉིས་པ། རྐང་པ་གཡོན་པ་ཕར་དེ་སེ་འགྲོ། ལག་པ་མདུན་ཕྱོགས་ལ་བརྐྱངས། དབུགས་རིང་པོ་ཟིག་འཐེན། རྒྱབ་ལོགས་ལ་དེ་སེ་འགྲོ། གསུམ་པ། རྐང་པ་གཉིས་ཆ་མཉམ་དུ་གཤིབ། ལག་པ་གཉིས་ཆ་རྐང་པ་གི་འདིའི་འགྲམ་ལ་བཞག་དབུགས་མར་ལྷོད། བཞི་པ། རྐང་པ་གཡས་པ་རྒྱབ་ཕྱོགས་ལ་ཕར་འགྲོ། པུས་མོ་ཐང་ལ་གཏུག་དབུགས་ཡར་ནང་ལོགས་ལེན། ལྔ་པ། རྐང་པ་གཉིས་ཆ་ཁ་ཐུག་ལ་བཞག་གཟུགས་པོ་དྲང་མོ་དྲང་མོ་བཞག་དྲུག་པ། དང་པོ་པུས་མོ་གཉིས་ཆ་ཐང་ལ་ཐུག་དེ་ནས་དྲང་། དེ་ནས་གཞི་ནས་མར་མནན། བདུན་པ། དབུགས་རིང་པོ་ཟིག་འཐེན། མགོ་ཡར་རྒྱབ་ལོགས་འགྲོ། བརྒྱད་པ། དང་པོ་རྐང་པ་གི་རྩེ་ཐང་ལ་བཙུགས། དེ་ནས་ལྷོད་ལྷོད་ཅིག་འདུག་སེ་ཅིག་མར་འགྲོ། དགུ་པ། རྐང་པ་གཡས་པ་མདུན་ཕྱོགས་ལ་ཡོང་། ལག་པ་གཉིས་ཀྱི་བར་ལོགས་ལ་བཞག་དབུགས་རིང་པོ་ཟིག་འཐེན། མགོ་ཡར་དེ་སེ་བཀྱག 10པ། རྐང་པ་གཉིས་ཆ་མཉམ་དུ་བཞག་འདུག་སེ་དེ་དབུགས་རིང་པོ་ཟིག་མར་ལྷོད། མགོ་དལ་མོ་ཅིག་མར་བཞག 11། རྐང་པ་གཉིས་ཀྱི་བར་ལོགས་ལ་སྟོང་ཆ་དེ་སེ་བཞག་ལག་པ་ཡར་ཁ་ཐུག་ཡར་བརྐྱངས། རྒྱབ་ལོགས་ལ་དེ་སེ་འགྲོ། དབུགས་ནང་ལོགས་ལ་ལེན། 12། དེ་ནས་རྐང་པ་གཉིས་ཆ་མཉམ་དུ་གཤིབ། ལག་པ་ལྷོད་ལྷོད་ཀྱིས་འདུག་སེ་དེ་ཞོག་ད་ལུས་རྩལ་འདི་སུར་ཡ་ན་མ་སི་ཀར་རྩེ་ཚར་བའི་རྗེས་སུ་སྐར་མ་1་འདྲ་ཟིག་ག་དེ་ནས་ལག་པ་འདུག་སེ་ཡར་ཞིག་བཀྱག་ལྷོད་ལྷོད་ཀྱིས་མར་བཞག་རྐང་པ་གཉིས་ཀྱི་བར་ལོགས་ལ་སྟོང་ཆ་དེ་སེ་བཞག་སྐར་མ་1་འདྲ་ཟིག་ག་ལྷོད་ལྷོད་ཀྱིས་དེ་སེ་བཞག་སུར་ཡ་ན་མ་སི་ཀར་རྩེ་ཚར་བའི་རྗེས་སུ་དེ་ནས་ཐང་ལ་འདུག་སེ་ཅིག་མར་བཞག་དེ་སེ་ལྷོད་ལྷོད་ཀྱིས་དེ་སེ་བསྡད། སྐར་ཆ་1-2་ཟིག་ག་འདི་མོ་གཟུགས་པོ་ཚང་མ་ལྷོད་ལྷོད་ཆགས་གི་བཅུག་དེ་ནས་དལ་མོ་གྱིས་རྐང་པ་གཉིས་ཆ་མདུན་ཕྱོགས་ལ་མར་བརྐྱངས། རྩ་བའི་བསྡད་སྟངས་ཅན་པོ་ཡང་འདུག་སེ་ཅིག་ལྷོད་ལྷོད་ཀྱིས་ཞོག་དེ་ནས་དབུགས་རིང་པོ་ཟིག་འཐེན། དེ་ནས་ཡང་ལྷོད་ལྷོད་ཀྱིས་དབུགས་མར་ཞིག་ལྷོད། འདི་རྐང་པ་གི་མ་འདི་རྩ་ར་འདི་ལག་པ་ར་ཆ་ཚང་མ་ལྷོད་ལྷོད་ཆགས་གི་བཅུག་དེ་ནས་དལ་མོ་གྱིས་རྐང་པ་གཡོན་པ་ཡོད་ཀ་རྐང་པ་གཡོན་པ་དེ་ནང་ལོགས་ལ་འདུག་སེ་ཅིག་ལྷོད་ལྷོད་ཀྱིས་བཞག་འདི། པུས་མོ་གི་འགྲམ་དེ་ལ་བཞག་དེ་ནས་དལ་མོ་གྱིས་དབུགས་རིང་པོ་ཟིག་འཐེན། ལག་པ་གཉིས་ཆ་མགོ་གི་སྒང་ལ་ཡར་ལྷོད་ལྷོད་ཀྱིས་འདུག་སེ་ཅིག་གཅིག་འཐེན། དེ་ནས་མཛུ་གུ་ཡོད་ཀ་མཛུ་གུ་དེ་ཚོ་གཅིག་གིས་གཅིག་ལ་འདུག་སེ་དེ་འཁྱུད་བཞག་དབུགས་རིང་པོ་ཟིག་ནང་ལོགས་ཡར་ལེན། མིག་གི་མདུན་ཕྱོགས་ལ་ཁ་ཐུག་ལ་མར་མ་ལྟ། མིག་གི་མདུན་ཕྱོགས་ལ་ཕར་ལྟ། དབུགས་རིང་པོ་ཟིག་འཐེན། དེ་ནས་ག་ལེ་གྱིས་འདུག་སེ་ཅིག་མར་ཐོན་ཤོག་དེ་ལག་པ་ཡོད་ཀ་སོ་སོ་ག་ཚོད་འགྲོ་འགྲོ་དེ་ཁ་ཐུག་ག་འདུག་སེ་མ་ཡོང་ན་ལག་པ་འདུག་སེ་ག་བཞག་ན་འགྲིག་འདུག་དེ་ནས་ལག་པ་ཁ་ཐུག་ག་ཡོང་ན་དབུགས་རིང་པོ་ཟིག་འཐེན། འདུག་སེ་ཅིག་ལྷོད་ལྷོད་ཀྱིས་མདུན་ཕྱོགས་ལ་མར་བཞག་འདུག་སེ་དེ། ད་འདི་གནད་འགག་དེ་ག་རེ་རེད་ཟེར་ན། འདི་ང་ཚོ་མཆིན་པ་དང་མཁལ་མ་ཡོད་ག་དེ་འདིའི་བརླ་གི་སྒང་ལ་མར་འདུག་སེ་ཅིག་བསྣུར་ནས་འཕུར་མཉེད་འདྲ་དེ་སེ་བཏང་དགོས་རེད། འདུག་སེ་དེ་མར་བསྣུར། དེ་ནས་ལྷོད་ལྷོད་ཀྱིས་དེ་སེ་བཞུགས་འདུག་སེ་དེ། ད་སྐར་ཆ་30་འདྲ་ཟིག་བསྡད་ཐུབ་ན་འགྲིག་ཡོད་རེད། སྐར་ཆ་30་འདྲ་ཟིག་ག་ལྷོད་ལྷོད་ཀྱིས། དེ་ནས་ཡང་དབུགས་རིང་པོ་ཟིག་ཡར་འཐེན། ལག་པ་དལ་མོ་གྱིས་ཡར་ནམ་མཁའ་བཀྱག་ཤོག་འདུག་སེ། དེ་ནས་དལ་མོ་གྱིས་འགྲམ་ལ་མར་བཞག་དེ་ནས་ཡང་རྐང་པ་བརྗེ་བོ་རྒྱབ། རྐང་པ་གཡོན་པ་མར་མདུན་ཕྱོགས་ལ་བརྐྱངས། རྐང་པ་གཡས་པ་དེ་ཡང་རྐང་པ་གཡོན་པ་གི་པུས་མོ་གི་འགྲམ་ལ་འདུག་སེ་དེ་བཞག་དབུགས་རིང་པོ་ཟིག་འཐེན། ཡང་ལག་པ་ནམ་མཁའ་ཡར་བརྐྱངས། མཛུ་གུ་ཚང་མ་འདུག་སེ་བྱས་ཕར་བསྣོལ། དབུགས་རིང་པོ་ཟིག་ནང་ལོགས་ལ་ལེན། དལ་མོ་གྱིས་མར་ཞོག་འདུག་སེ་དེ། ཡང་ལག་པ་ཐང་ལ་ཐུག་གི་ཐུབ་མ་ལྟ་འདུག་སེ་དེ། ཡང་ཐུག་མ་ཐུབ་ན་སྐྱོན་མི་འདུག་ལག་པ་འདུག་སེ་ཅིག་ལྷོད་ལྷོད་ཀྱིས་བསྡད། དབུགས་རིང་པོ་ཟིག་འཐེན། མགོ་པོ་ཁ་ཐུག་ལ་འདུག་སེ་མ་བཞག་མགོ་གི་ཕར་མདུན་ཕྱོགས་ལ་ཕར་ལྟ། ཡང་འདི་ང་ཚོར་སྒལ་ཚིགས་ན་པ་འདྲ་དེ་འདྲ་བོ་ཡིན་ན་འདི་ཤུགས་ཆེན་པོ་མ་འདུག་སེ་ཅིག་རྩེ་ཡ་ཡོད་མ་རེད། ཁོ་རང་ག་ལེ་ཅིག་འདུག་སེ་འདྲ་བོ་རྩེ་ན་འགྲིག་འདུག་དེ་མི་ཤེས། ཤུགས་ཆེན་པོ་འདུག་སེ་དེ་མ་འགྲོ་ཨང་། ད་སྐར་ཆ་30་འདྲ་ཟིག་རྩིས་ཐུབ་ན་འགྲིག་འདུག་ད་མོ་གི་དབུགས་རིང་པོ་ཟིག་འཐེན་འདུག་ཟེར། ཡང་གི་ལྷོད་ལྷོད་ཀྱིས་མར་བཞག་ཡང་རྐང་བ་བཞི་བོ་རྒྱབ་དེ་འདྲ་གྱི་ཚར་ལྔ་ཟིག་རྩིས། ག་ལེ་ག་ལེ་ཚ་སོ་སོ་དུས་ཚོད་ཁོམ་ན་ཚར་ལྔ་ཟིག་རྩིས། དེ་རྩིས་ཚར་བའི་རྗེས་སུ། དེ་ནས་ད་རྐང་པ་གཉིས་ཆ་འདུག་ཟེར་ཏེ་ཤར་རྩེ་མར་བརྐྱངས། དེ་ནས་རྐང་པ་གཡོན་པ་འདི་རྐང་པ་གཡོན་པ་འདི་ག་ལེ་གྱིས་རྐང་པ་གཡས་པ་གི་སྒང་ལ་འདུག་ཟེར་ཏེ་བཞག་བཞག་འདི། རྐང་པ་གཡོན་པ་དེ་རྐང་པ་གཡས་པ་གི་སྒང་ལ་བཞག་དེ་ནས་རྐང་པ་གཡས་པ་ཡོད་ག་རྐང་པ་གཡས་པ་དེ་ད་མོ་གྱི་ནང་ལོགས་ལ་འདུག་ཟེར་གྱི་ཡར་བསྐུམ་བཞག་འདི། ནང་ལོགས་ཡར་འགྲོ་སོང་ཨ། དེ་ནས་དབུགས་རིང་པོ་ཟིག་འཐེན། ལག་པ་གཉིས་ཆ་ཁ་ཐུག་ག་ཕར་བརྐྱངས། དེ་ནས་དབུགས་ཕར་ལྷོད་བཞག་དབུགས་མར་ལྷོད་བཞག་དེ་གཟུགས་པོ་གཡོན་ཕྱོགས་ལ་འདུག་ཟེར་གྱི་ཤེ་རི་དེ་ཟེར་གྱི་སྐེད་པ་གི་ནང་ན་ཤེ་རི་རྒྱབ། ལག་པ་གཡས་པ་གི་འདི་ད་མོ་གྱི་པུས་མོ་གི་རྒྱབ་ལོགས་ལ་འདུག་ཟེར་ཏེ་བཞག་དེ་ནས་སྐེད་པ་ཤེ་རི་དེ་ཟེར་བརྒྱབ་ནས་ལག་པ་གི་རྐང་པ་གཡས་པ་གི་མགོ་ལ་འཇུ། མིག་གི་རྒྱབ་ལོགས་ལ་ཕར་ལྟ། སྐེད་པ་ནང་ན་ཤེ་རི་དེ་ཟེར་བརྒྱབ་འདུག་ཟེར་ཏེ། དབུགས་ག་ལེ་ག་ལེ་གྱིས་ལེན། ཡང་སྐར་ཆ་30་འདྲ་ཟིག་ལྷོད་ལྷོད་ཀྱིས་བསྡད་འདུག་ཟེར་ཏེ། ད་ལས་ཀྱི་ཡང་ལག་པ་འདུག་ཟེར། དང་པོ་ལག་པ་མར་ལྷོད། ལག་པ་ཕར་འགྲམ་ལ་བཞག་དེ་ནས་རྐང་པ་གཉིས་ཀ་ཡང་བཞི་བོ་རྒྱབ། རྐང་པ་གཡོན་པ་མར་ཁ་ཐུག་ལ་བརྐྱངས། འདུག་ཟེར་གྱི། དེ་ནས་ཡང་འདི་རྐང་པ་གཡས་པ་ཡོད་ཀ་རྐང་པ་གཡས་པ་དེ་འདིའི་སྒང་ལ་གཡོན་པ་གི་སྒང་ལ་བཞག་རྐང་པ་གཡོན་པ་ཡར་རྒྱབ་ལོགས་འདུག་ཟེར་ཏེ་བཞག་དབུགས་རིང་པོ་ཟིག་འཐེན། ལག་པ་ཕར་ཁ་ཐུག་ལ་བརྐྱངས། དེ་ནས་འདི་ལག་པ་གཡོན་པ་དེ་རྐང་པ་གཡས་པ་གི་རྒྱབ་ལོགས་ལ་བཞག་འདུག་ཟེར་ཏེ། དེ་ནས་དབུགས་རིང་པོ་ཟིག་འཐེན། དབུགས་ཕར་ལྷོད། རྐང་པ་གཡོན་པ་གི་ལག་པ་གཡོན་པ་གི་རྐང་པ་གཡས་པ་གི་མགོ་ལ་འཇུས་འདུག་ཟེར་ཏེ། དེ་ནས་ག་ལེ་གྱིས་ལག་པ་གཡས་པ་རྒྱབ་ལོགས་ལ་བཞག་སྐེད་པ་གི་ནང་ན་གཟུགས་པོ་ཤེ་རི་དེ་ཟེར་བརྒྱབ། དབུགས་ནམ་རྒྱུན་ནམ་རྒྱུན་ལྷོད་ལྷོད་ཀྱིས་འཐེན། ཡང་སྐར་ཆ་30་འདྲ་ཟིག་ལྷོད་ལྷོད་ཀྱིས་བསྡད། དང་པོ་ལག་པ་འདུག་ཟེར་གྱི་ལྷོད་ལྷོད་ཀྱིས་ལྷོད། དེ་ནས་ལག་པ་གཉིས་ཆ་རྒྱབ་ལོགས་ལ་བཞག་ད་མོ་གྱི་རྐང་པ་གཉིས་ཆ་མར་བརྐྱངས། འོ་ད་འདི་ཚོ་ད་ང་ཚོ་ལུས་སྦྱོང་དངོས་འདྲ་བོ་དེ་ཏག་ཏག་ཆགས་རེད། ད་འདི་ལུས་སྦྱོང་དེ་ཚོ་བྱས་ཚར་བའི་རྗེས་སུ་ཤ་བ་སན་ཟེར་ད་གཟུགས་པོ་ངལ་གསོ་དེ་ཡག་པོ་ཟིག་རྒྱབ་དགོས་ཀྱི་ཡོད་རེད། ཡང་འདི་ཚོ་ལུས་རྩལ་ཚང་མ་ཡག་པོ་ཟིག་རྩིས་རྩིས་དེ་ནས་ངལ་གསོ་མ་བརྒྱབ་ན་ཡང་གཟུགས་པོ་ལ་སྐྱོན་འདྲ་བོ་རྒྱབ་ཡོང་གི་རེད། དེ་འདི་ད་ངལ་གསོ་གི་རྒྱབ་སྟངས་ཀྱི་རིམ་པ་དེ་ག་འདྲ་ཟིག་རེད་ཟེར་ན། ད་ཤ་བ་སན་ལབ་རེད། གཟུགས་པོ་ད་འདི་རྐང་པ་གཉིས་ཆ་ཕར་ལྷོད་ལྷོད་ཀྱིས་གདན་གྱི་སྒང་ལ་འདུག་ཟེར་ཏེ་བཞག་དེ་ནས་ཁ་ཡར་གནམ་ལ་འཁོར་འདུག་ཟེར་ཏེ་ལྷོད་ལྷོད་ཀྱིས། རྐང་པ་གཉིས་ཀའི་བར་ལོགས་ལ་ཁྲུ་གང་ཙམ་ཟིག་སྟོང་ཆ་བཞག་དགོས་རེད། དེ་ནས་ལག་པ་གཉིས་ཆ་ཁ་གནམ་ལ་འཁོར་འདུག་ཟེར་ཏེ་ལྷོད་ལྷོད་ཀྱིས་གཟུགས་པོ་ཆ་ཚང་ལྷོད་སེ་བཞག་བཞག་དེ་ནས་སྐར་མ་1་གི་འདྲ་ཟིག་ག་སོ་སོ་གི་གཟུགས་པོ་ལ་ད་སྒོམ་རྒྱབ་ལ་ནི་རེད། བསམ་བློ་བཏང་ཡ་རེད། དང་པོ་དེ་ག་འདྲ་ཟིག་བྱེད་དགོས་རེད་ཟེར་ན། ད་ལྟ་ང་ཚོ་ལུས་རྩལ་མང་པོ་ཟིག་རྩིས་བཞག་ས། ལུས་རྩལ་མང་པོ་ཟིག་རྩིས་རྒྱུ་དེ་གས་སོ་སོ་གི་གཟུགས་པོ་གི་ཚིགས་དང་རུས་པ་དང་ད་རྩ་དང་རྩ་གནད་དེ་ཚོ་ག་བ་ལ་དེ་སུ་མ་བདེ་བ་འདྲ་བོ་དང་ག་བ་ལ་ནུས་ཤུགས་འདྲ་བོ་སླེབས་འདུག་དེ་ལ་བསམ་བློ་བཏང་ནས་ཡང་དབུགས་རིང་པོ་འཐེན། ཡང་ལྷོད་ལྷོད་ཀྱིས་མར་ལྷོད། ད་སོ་སོ་གི་གཟུགས་པོ་གི་ག་བ་ལ་དེ་སུ་ན་ཟུག་འདྲ་བོ་འདུག་ག་བ་ལ་ལུས་རྩལ་རྩིས་ནས་ཕན་འདྲ་བོ་ཐོགས་འདུག་དེ་ལ་བསམ་བློ་བཏང་དེ་སུ་བསྡད་འདུག་ཟེར་ཏེ། དེ་དང་པོ་དེ་རེད། དེ་ནས་གཉིས་པ་དེ་སོ་སོ་གི་རླུང་ཡར་མར་བཏང་། དབུགས་ཡར་མར་བཏང་ལེན་བྱེད་གི་འདུག་དབུགས་བཏང་ལེན་བྱེད་ཡ་དེ་དབུགས་རིང་པོ་བཏང་གི་འདུག་ད་དབུགས་ལྷོད་ལྷོད་བཏང་གི་འདུག་ད་དབུགས་མགྱོགས་པོ་བཏང་གི་འདུག་ག་འདྲ་ཟིག་བཏང་གི་འདུག་དེ་ལ་བསམ་བློ་བཏང་། གཉིས་པ་དེ་རླུང་ཡར་མར་བཏང་ལེན་བྱེད་ཀྱི་དེ་ལ་བསམ་བློ་བཏང་། དེ་ནས་གསུམ་པ་དེ་ད་སོ་སོ་ཕོ་ཁ་ནད་པ་ཡིན་མཁན་ཟེར་ན་སོ་སོ་གི་ཕོ་ཁ་དེ་གསལ་བཏབ། གསལ་བཏབ་ཟེར་ན་རེད། མིག་ལ་མ་ཡག་པོ་ཟིག་ཕོ་ཁ་ཤར་གི་ཅིག་ཕོ་ཁ་ཤར་ནས་ད་ག་རེ་བྱེད་དགོས་རེད་ཟེར་ན། དབུགས་རིང་པོ་ཟིག་སྣ་བུག་ནང་ནས་འདུག་སེ་ཅིག་ཡར་བུད་འགྲོ། ད་མོ་ཅིག་ཕོ་ཁ་ནང་ལ་ཐོན་དུས་ཕོ་ཁ་གི་ནང་ལ་ན་ཚ་ཡོད་རེད། དེ་ན་ཚ་ག་རེ་ཡོད་ན་དེ་ཚང་མ་ཕྱོགས་གཅིག་ལ་རུག་དེ་ནས་དབུགས་སྣ་བུག་ནང་ནས་ཕར་ལྷོད་བྱས་དེ་ན་ཚ་དེ་ཚོ་ཡང་རླུང་བརྒྱུད་ནས་སྣ་བུག་ནང་གཟུགས་པོ་ལ་ཕྱི་ལོགས་ཕར་ཐོན་འགྲོ་བ་བསམ། ད་ཡང་སོ་སོ་གི་སྙིང་ན་བ་ཡིན་ན་ཚིགས་ན་བ་ཡིན་ན་གཟུགས་པོ་གི་ག་བ་ལ་ན་ཡོད་ན་ན་ས་གི་ས་ཆ་དེ་སོ་སོ་གི་གསལ་བཏབ། དབུགས་རིང་པོ་ཟིག་འཐེན། ན་ཚ་ཚང་མ་ཕྱོགས་གཅིག་ཏུ་ལ་རུག་དེ་ནས་དབུགས་ཕར་ལྷོད་བྱས་དེ་དབུགས་བརྒྱུད་ནས་ན་ཚ་ཚང་མ་ཕྱི་ལོགས་ཐོན་བཞག་བསམ། དེ་ནས་མཐའ་མ་དེ་ལ་ད་དང་པོ་དེ་ང་ཚོ་ལུས་པོ་ལ་བསམ་བློ་བཏང་ཡ་རེད། གཉིས་པ་དེ་རླུང་ལ་བསམ་བློ་བཏང་ཡ་རེད། གསུམ་པ་དེ་སོ་སོ་གི་སེམས་བསམ་བློ་གི་ནང་ལ་ག་རེ་འགྱུ་གི་འདུག་རྣམ་རྟོག་སོ་སོ་ལ་ག་རེ་ཤར་གི་འདུག་དེ་ལ་བསམ་བློ་ཏོག་ཙམ་བཏང་། ད་རྡོག་རྡོག་སོ་སོ་གི་སེམས་ལ་བསམ་བློ་ནང་ག་རེ་ཤར་གི་འདུག་ཤར་ཡ་དེ་སོ་སོ་ཧ་གོ་གི་ཅིག་དཔེར་ན་སོ་སོ་གི་སེམས་མ་བྱང་སེམས་འདྲ་བོ་སྒོམ་དགོས་ན་ངས་ད་བྱང་སེམས་འདྲ་བོ་གི་ད་སྙིང་རྗེ་འདྲ་བོ་སྒོམ་དགོས་ན་ངས་སྙིང་རྗེ་སྒོམ་གི་འདུག་བསམ་གྱི་དེ་སོ་སོ་གི་ཧ་གོ་གི་ཅིག་དེ་འདྲ་གྱི་དེ་ད་སྐར་མ་གཅིག་གཉིས་ག་ཚོད་ཟིག་བསྡད་ཐུབ་ན་ལྷོད་ལྷོད་ཀྱིས་བསྡད། དེ་ནས་ཡང་ཚུར་ཡོང་སྟེ་ཡང་དང་པོ་དབུགས་དེ་ལ་བསམ་བློ་བཏང་། དེ་ནས་ལུས་པོ་ལ་བསམ་བློ་བཏང་། ལུས་པོ་ཆ་ཚང་བསམ་བློ་བཏང་། དེ་ནས་རྐང་བ་དང་ལག་པ་དེ་ཚོ་འགུལ་སྐྱོད་ཏོག་ཙམ་ཏོག་ཙམ་བརྒྱབ། དེ་ནས་དང་པོ་རྐང་པ་གཡས་པ་ཡོད་ཀ་རྐང་པ་གཡས་པ་དེ་ཡར་བསྐུམ། དེ་ནས་གཡོན་ཕྱོགས་ས་དེ་ཁ་ཕར་འཁོར། དེ་ནས་ག་ལེ་གྱི་འདུག་སེ་གྱི་ཡར་བཞེངས་ནས། དེ་ནས་ད་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གྱིས་བསྡད་བཞིན་ན་འགྲིག་འདུག་ཁ་ཐུག་ལ་འདུག་སེ་གྱི་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གྱིས་གཟུགས་པོ་ལྷོད་ལྷོད་ཀྱི་འདུག་སེ་དེ། རྡོ་རྗེ་སྐྱིལ་ཀྲུང་གྱིས་དེ་ནས་ལག་གཉིས་མཉམ་བཞག་ད་མཉམ་བཞག་བྱས་ན་འགྲིག་འདུག་འདུག་སེ་དེ། ཡང་མིན་ན་ལག་པ་འདུག་སེ་དེ་བཞག་བཞག་ན་འགྲིག་འདུག་ད་སྟབས་བདེ་ཤོས་དེ་ལག་གཉིས་འདུག་སེ་དེ་མཉམ་བཞག་གྱིས། དེ་ནས་ད་ང་ཚོ་ག་རེ་བྱེད་ཡིན་ཟེར་ན། རིག་གཞུང་གལ་ཆེན་པོ་ཁ་ཤས་ཟིག་ད་འདི་བྱེད་གི་ཡིན། ང་ཚོ་མཉམ་དུ་སྦྱོང་བརྡར་བྱེད་ཡིན། དེ་ནས་ད་རླུང་སྦྱོང་བྱེད་དུས་དེ་གནད་འགག་ཟིག་ག་རེ་ཡོད་རེད་ཟེར་ན། ལུས་སེམས་གཉིས་ཆ་དཔེ་ལྷོད་ལྷོད་བྱེད་དགོས་རེད། ལུས་སེམས་གཉིས་ཆ་ལྷོད་ལྷོད་བྱས་ནས་རླུང་སྦྱོང་བྱས་ན་སོ་སོ་ལ་ཕན་ནུས་འདྲ་བོ་དེ་ཏག་ཏག་རག་གི་རེད། དེ་མི་ཤེས་བསམ་བློ་དེ་གཞན་པ་ཟིག་ག་ཡང་དེ་ནས་རིག་གཞུང་འདྲ་བོ་ཟིག་བྱེད་བསྡད་གི་ག་བྱས་ན་ཕན་ཐོགས་ཞེ་དྲག་ཟིག་ཡོད་མ་རེད། དེ་ཡིན་དུས་ལུས་སེམས་གཉིས་ཆ་དང་པོ་ལྷོད་ལྷོད་ཆགས་གི་བཅུག་ད་ལག་དང་པོ་ལྷོད་ལྷོད་ཆགས་ཡག་གི་ཐབས་ལམ་དེ་ག་རེ་ཡོད་རེད་ཟེར་ན། ད་natural breathing་ཟེར། དང་པོ་དབུགས་རིང་པོ་ཟིག་ཡར་འཐེན། དབུགས་རིང་པོ་ཟིག་མར་འཐེན་གྱི། ད་དབུགས་ཡར་མར་གཏོང་ལེན་བྱེད་གི་འདུག་དེ་གཅིག་པོ་ལ་བསམ་བློ་བཏང་ནས་སྐར་མ་1་འདྲ་ཟིག་ག་ལྷོད་ལྷོད་ཀྱིས་བཞུགས་འདུག་ཟེར་ཏེ། ད་ཧ་གོ་སོང་། བསམ་བློ་ནང་ངའི་དབུགས་ཡར་འཐེན་གི་འདུག་ངའི་རླུང་དེ་ཕྱི་ལོགས་མར་ལྷོད་གི་འདུག་བསམ་གྱི་གཅིག་པོ་དེ་ཧ་གོ་ཡ་རེད། འོ་དེ་འདྲ་གྱི་སྐར་མ་1་འདྲ་ཟིག་ག་སྒོམ་འདྲ་བོ་གྱི་དབུགས་གཅིག་པོ་གི་སྒང་ལ། དེ་ནས་ད་དེ་དང་པོ་དེ་རེད། དང་པོ་དེ་སོ་སོ་གི་དབུགས་གཏོང་ལེན་ག་འདྲ་ཟིག་བྱེད་གི་ཡོད་མ་དེ་ཧ་གོ་རྒྱུ་དེ་རེད། གཉིས་པ་དེ་དབུགས་ཡར་ལེན་ཡ་དེ་ག་འདྲ་རིང་པོ་ལེན་གི་འདུག་ཐུང་ཐུང་ལེན་གི་འདུག་དེ་བསམ་བློ་བཏང་། དཔེར་ན་འདུག་སེ་གྱི་དབུགས་ཡར་བླངས་ན། དབུགས་རིང་པོ་བླང་གི་འདུག་ད་ག་ལེ་ཐུང་ཐུང་བླང་གི་འདུག་དེ་ནས་ཡང་དབུགས་མར་ལྷོད་བཞག་གི་འདུག་དབུགས་མར་ལྷོད་དེ་ཡང་ག་འདྲ་བྱས་ནས་ལྷོད་གི་འདུག་དབུགས་ཡར་མར་གཏོང་ལེན་བྱེད་ཡག་གི་རིམ་པ་ཟིག་འདུག་དེ་སོ་སོ་གི་ཡག་པོ་ཟིག་ཧ་གོ་གི་བཅུག་དེ་ནས་དེའི་རྗེས་ལ་དབུགས་ཡར་མར་གཏོང་ལེན་བྱེད་ཡ་དེ་སོ་སོ་གི་གྲངས་ཀ་རྒྱབ་ཡ། ད་གྲངས་ཀ་དེ་ག་འདྲ་བྱེད་དགོས་རེད་ཟེར་ན། ད་དང་པོ་ང་ཚོ་ཚར་13་ནས་འགོ་བཙུགས་ན་འགྲིག་འདུག་དང་པོ་ཚར་13་ནས་འགོ་འཛུགས་དགོས་རེད། ད་འགོ་འཛུགས་སྟངས་ཀྱི་རིམ་པ་དེ་ག་འདྲ་རེད་ཟེར་ན། དང་པོ་དབུགས་རིང་པོ་ཟིག་ཡར་ག་ལེ་གྱིས་དབུགས་ནང་ལོགས་ལེན། གློ་གཉིས་ཆ་ཏག་ཏག་གང་གི་བཅུག་དེ་ནས་དལ་མོ་གྱིས་རླུང་ཚང་མ་ཕྱི་ལོགས་མར་ལྷོད་ཞོག 13་ལབ་རེད། དེ་ནས་ཡང་དལ་མོ་གྱིས་དབུགས་རིང་པོ་ཟིག་ཡར་འཐེན། ཡང་ལྷོད་ལྷོད་ཀྱིས་མར་ལྷོད། 12། ཡང་དལ་མོ་གྱིས་དབུགས་རིང་པོ་ཟིག་འཐེན། ཡང་ལྷོད་ལྷོད་ཀྱིས་མར་ལྷོད། འོ་དུས་སུ་ཀྱི་13་ནས་འགོ་བཙུགས། དལ་མོ་དལ་མོ་བྱས། དེ་ནས་མར་ཤ་ར་ར་འཐེན་ཡོང་འདུག་གི། དེ་ནས་དང་པོ་ལ་ཕབ་བཞག་དགོས་རེད། ད་དབུགས་12་ནས་13་ནས་མར་འཐེན་ཡོང་དང་པོ་ལ་ཕབ་ཚར་སོང་། ཕབ་ཚར་བའི་རྗེས་སུ་དེ་ནས་ལག་པ་གཉིས་ཆ་མཉམ་བཞག་བྱས་ནས་འདུག་སེ་ཀྱི་དབུགས་གཅིག་པོ་ལ་བསམ་བློ་བཏང་། སྐར་མ་གཉིས་གསུམ་གསུམ་བཞི། ད་དབུགས་ཀྱི་སྒང་ལ་སྒོམ་འདྲ་བོ་ག་ཚོད་ཟིག་འདུག་སེ་ཀྱི་ལྷོད་ལྷོད་ཀྱིས་རྒྱབ་ཐུབ་པ་ཡིན་ན། ད་སོ་སོ་གི་སེམས་ལ་ཅིག་སེམས་ཀྱི་སྡུག་བསྔལ་ཡོད་ཡ་དང་། དེ་ནས་ལྷག་པར་དུ་ཁྲག་ཤེད་ཀྱི་ན་ཚ་ཡོད་རྒྱུ་དང་། ཡ་མ་རིགས་ཀྱི་ན་ཚ་དང་། དེ་ནས་ང་ཚོ་པགས་ནད་ཀྱི་རིགས་ཀྱི་དང་། ད་སེམས་ཁྲལ་ཡོད་ཀྱི་ན་ཚ་བཟོ་ག་དེ་དང་། ཡང་དགོང་དག་མཚམས་མཚམས་ལ་གཉིད་མི་ཁུག་ཡ་གི་ན་ཚ་ཟིག་འདུག་འོ་དེ་ཚོ་ཅན་པོ་རླུང་ཅིག་དབུགས་སྦྱོང་དང་གཞན་པ་ཚ་རེ་ཚུ་ར་མང་པོ་ཟིག་བྱེད་མ་ཐུབ་པ་ཡིན་ན་ཡང་། འདི་ཁོ་རང་གཅིག་པོ་དེ་སྐར་མ་ཞོགས་པ་ལ་སྐར་མ་5་6། དགོང་དག་ལ་སྐར་མ་5་6་ཟིག་བརྩི་ཐུབ་ན་འགྲིག་ཡོད་རེད། འདི་དབུགས་སྦྱོང་གཅིག་པོ་དེ་ལྷོད་ལྷོད་ཀྱིས་བརྩི། ད་འདི་དབུགས་སྦྱོང་དང་ང་ཚོ་ད་ལྟ་ངོ་སྤྲོད་ཁ་ཤས་ཤིག་བྱས་ཚར་སོང་བ། དེ་ཚོ་བརྩིས་ཚར་བའི་རྗེས་སུ། དེ་ནས་ཡང་ད་མི་ཚང་མ་གིས་བརྩི་ཐུབ་རྒྱུ་གི་དབུགས་སྦྱོང་ཟིག་ཡོད་རེད། ང་ཚོ་དེར་བརྩི་དགོས། ཡང་ཁ་ཤས་ཤིག་མི་ཚང་མ་གིས་བརྩི་མི་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེ་ངས་བརྙན་བརྒྱུད་ནས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་རྒྱུ་དེ། དེ་སུ་ཉེན་ཁ་འདྲ་ཅན་འདྲ་བོ་ཟིག་རེད་འདུག་དེ་ཡིན་དུས་དེ་རང་ངོ་སྤྲོད་བྱེད་ཡ་མིན། དེ་ནས་ད་དབུགས་སྦྱོང་གཉིས་པ་དེ་བྱས་དུས། ལག་པ་ཡོད་ཀ་ལག་པ་འདི་གཡོན་པ་གི་མཐེ་བོང་དང་མཛུབ་འདི་ཡོད་ཀ་གོང་མཛུབ་དེ་གཉིས་ཆ་མཉམ་དུ་འདུག་སེ་བྱས་གཏུག་དེ་ནས་ལྷོད་ལྷོད་ཀྱིས་ལག་པ་འདི་རྐང་པ་གཡོན་པ་གི་སྒང་ལ་བཞག་དེ་ནས་ལག་པ་གཡས་པ་འདི་འདུག་སེ་བྱས་ཡར་བཀྱག་མཛུབ་དང་པོ་གཉིས་པ་ཡོད་ཀ་འདི་གཉིས་ཀ་ནང་ལོགས་པ། ད་སྲིན་མཛུབ་དང་འདི་གོང་མཛུབ་དང་དཀྱིལ་མཛུབ་གཉིས་ཆ་ནང་ལོགས་པ་མར་འདུག་སེ་དེ་བཞག་མཛུབ་གཞན་པ་དེ་ཚོ་ཁ་ཐུག་ལ་བརྐྱངས། སྒལ་ཚིགས་དྲང་མོ་གྱིས་དཀྲིག་དབུགས་རིང་འདི་ལག་པ་ཡོད་ཀ་ཁ་ཐུག་ཡར་འདུག་སེ་བྱས་ཡོང་། སྣ་བུག་གཡས་པ་བཀག་དེ་ནས་སྣ་བུག་གཡོན་པ་ནས་དབུགས་དལ་ལ་རིང་པོ་ཅིག་ཡར་འཐེན། ཨ་ནུ་ལོམ་བི་ལོམ་པྲ་ན་ཡམ་ལབ་རེད། ལྷོད་ལྷོད་ཀྱིས་ཡར་འདུག་སེ་བྱས་འཐེན། ཡང་དབུགས་བཙན་པོ་མ་འཐེན། དབུགས་ག་ལེ་ག་ལེ། སྣ་བུག་ནང་སྤུ་འདུག་སྤུ་དེ་ཚོ་འགུལ་སྐྱོད་མ་རྒྱག་འདྲ་ག་ལེ་ག་ལེ་ཡར་འཐེན། དེ་ནས་ཡར་གློ་གཉིས་ཆ་ཏག་ཏག་ཏུ་གང་ཚར་བའི་རྗེས་སུ་མཛུབ་དཀྲིས་བརྒྱབ་ས་ཡ་ང་ཚོ་སྲིན་མཛུབ། འོ་དེ་གི་དལ་མོ་གྱིས་སྣ་བུག་གཡོན་པ་དེ་བཀག་བཞག་འདུག་སེ་བྱས། སྣ་བུག་གཡོན་པ་དེ་བཀག་སྣ་བུག་གཡས་པ་ནས་ག་ལེ་གྱིས་དབུགས་མར་ལྷོད་ཞོག་ཡང་སྣ་བུག་གཡས་པ་ནས་དལ་མོ་གྱིས་དབུགས་ཡར་འཐེན་འདུག་སེ་དེ། ཡང་སྣ་བུག་གཡས་པ་མཐེ་བོང་གིས་བཀག་སྣ་བུག་གཡོན་པ་ནས་ག་ལེ་གྱིས་མར་ལྷོད། ཡང་སྣ་བུག་གཡོན་པ་ནས་ཡར་འཐེན། གཡས་པ་ནས་མར་ལྷོད། ཡང་གཡས་པ་ནས་ཡར་འཐེན། གཡོན་པ་ནས་མར་ལྷོད་ཡ་ཟེར་འདུག་འོ་དེ་ཨང་དང་པོ་ཡིན་ན་ཉི་མ་རེ་ལ་ད་དཔེར་ན་ཁྲག་ཤེད་ཀྱི་ན་ཚ་ཡོང་མཁན་དང་། དེ་ནས་ང་ཚོ་གཅིན་སྙི་གི་རིགས། གཅིན་སྙི་གི་ན་ཚ་ཡོང་མཁན་འདུག་དེ་དང་པགས་ནད་ཀྱི་རིགས། དེ་ནས་ཡང་མགོ་ན་མཁན་གྱི་རིགས། དེ་ཚོ་ཡིན་ན་ངེས་པར་དུ་སྐར་མ་10་ཟིག་ལ་ཞོགས་པ་རྩེ་ཐུབ་ན་དཔེ་ཡག་པོ་རེད། ཞོགས་པ་སྐར་མ་10་ཟིག་དགོང་དག་སྐར་མ་5་ཟིག་ཡང་ཞོགས་པ་སྐར་མ་10་ཟིག་རྩེ་མ་ཐུབ་པ་ཡིན་ན་ཉུང་མཐའ་ལ་ཡང་ཞོགས་པ་སྐར་མ་5་དང་དགོང་དག་སྐར་མ་5་ཟིག་ལ་ངེས་པར་དུ་རྩེ་དགོས་རེད། དེ་ཡག་པོ་ཟིག་རྩེས་ནས་སོ་སོ་གི་ཟླ་བ་ཁ་ཤས་ལ་རྒྱུན་བསྟེན་ཐུབ་ན། དེ་ནས་དངོས་གནས་ལུས་སྦྱོང་དང་དེ་རླུང་སྦྱོང་དེ་ཚོ་གི་སོ་སོ་ལ་ཕན་ཐོགས་འདུག་བསམ་གྱི་ཟིག་ཚོར་སྣང་འདྲ་བོ་དང་། སོ་སོ་གི་གཟུགས་པོ་ཡིན་ནའང་དེ་སུ་ཡག་མོ་བདེ་བོ་འདྲ་ཟིག་སོ་སོ་ཆགས་ཡོང་གི་རེད། སོ་སོ་དེ་ཆགས་ཡོང་གི་དུས་སྐབས་སུ་ཐོན་པ་ཡིན་ན། དེ་དུས་ད་རླུང་སྦྱོང་དང་དེ་ཚོ་ལུས་རྩལ་རྩེ་ཡག་གི་གལ་གནད་གལ་ཆེན་ཡིན་པ་དེ་སོ་སོ་གི་ཚོར་བཞག་དུས། དེ་ནས་ཁྱོད་སྐར་མ་5་མི་ཚད་སྐར་མ་20་ཐམ་པ་རྩེས་བཞིན་ན་སོ་སོ་གི་རྩེ་དགོས་ཡག་གི་དེ་སེམས་ཁམས་འདྲ་བོ་དེ་སླེབས་ཡོང་གི་འདུག་དེ་ཡིན་དུས་དང་པོ་འགོ་བཙུགས་དུས་སུ་ཡིན་ན་དེ་སུ་དཀའ་ལས་འདྲ་བོ་ཡོད་རེད། ཡིན་ན་ཡང་དཀའ་ལས་དེ་ལ་གདོང་ལེན་བྱས་ནས་དེ་སུ་ག་ལེ་ག་ལེ་གོམ་འགྲོ་ཆག་གི་ཆག་གི་ཆག་གི་རྒྱུན་རིང་པོར་རྩེ་ཐུབ་ན། དཔེ་ཕན་ཐོགས་འདུག་ད་འདིར་དབུགས་སྦྱོང་ཐ་མ་འདྲ་བོ་དེ་ཡིན། དེ་ནས་ད་ལག་པ་གཉིས་ཆ་ཁ་ཐུག་འདུག་སེ་བཞག་སྒལ་ཚིགས་དྲང་མོ་གྱིས་དྲང་། དབུགས་རིང་པོ་ཟིག་འཐེན། ད་སོ་སོ་གློ་གཉིས་ཆ་གི་ག་ཚོད་ཐུབ་ཐུབ་ཟིག་འདི་མར་དབུགས་ཡར་འཐེན་ནང་ལོགས་ལ། དེ་ནས་ཡང་ལྷོད་ལྷོད་ཀྱིས་དབུགས་ཆ་ཚང་མར་ལྷོད་ཞོག་ཡང་ག་ལེ་གྱིས་དབུགས་ཡར་འཐེན། གློ་གཉིས་ཆ་ཏོག་ཙེ་ཡག་པོ་ཟིག་གང་གི་བཅུག་ཡང་ལྷོད་ལྷོད་ཀྱིས་དབུགས་མར་ལྷོད། ད་སྤྱིར་བཏང་བྷ་སི་ཏི་རི་ཀ་པྲ་ན་ཡམ་ཟེར་དེ་སོར་རླུང་སྦྱོང་བཙན་པོ་ཟིག་ཡོད་རེད། ད་དེ་རིགས་དེ་དང་པོ་བརྩིས་ན་དེ་སུ་ཉེན་ཁ་འདྲ་བོ་འདུག་དེ་ཡིན་དུས་དང་པོ་སྦྱོང་བརྡར་བྱེད་ཡག་གི་ཆེད་དུ་གློ་གཉིས་ཆ་གཅིག་པོ་སྦྱོང་བརྡར་བྱེད་ཡ་དེ་རེད། ད་ཧ་གོ་སོང་བ། འདི་འདུག་སེ་ཀྱི་ལྷོད་ལྷོད་ཀྱིས་དེ་དབུགས་རིང་པོ་ཟིག་འཐེན། གློ་གཉིས་ཆ་ག་ཚོད་ཙམ་ཡར་གང་ཐུབ་ན་གང་གི་བཅུག་རླུང་གི། དེ་ནས་ཡང་དལ་མོ་གྱིས་དབུགས་ཆ་ཚང་མར་ལྷོད་ལྷོད་ཀྱིས་ལྷོད། འོ་དེ་ཅི། དེ་ཡག་པོ་ཟིག་ད་སྐར་མ་5་ནས་སྐར་མ་10་ཡར་མར་ཟིག་ཡང་ལྷོད་ལྷོད་ཀྱིས་འདུག་སེ་དེ་རྩེ། ཡིན་ན་ཡང་ཁྲག་ཤེད་དེ་སུ་མཐོན་པོ་ཡོད་རྒྱུ་དང་། དེ་ནས་ཡང་སོ་སོ་གི་དེ་ད་དབྱིན་ཇིའི་ནང་ནས་ཡིན་ན་ཊུ་བར་ཁུ་ལོ་སིས་ཟེར། TB་ན་མཁན་འདྲ་དེ་ཚོ་ཡིན་པ་ཡིན་ན་ཤུགས་ཆེན་པོ་རྩེ་ཡ་མ་རེད། ག་ལེ་ག་ལེ་ཅིག་རྩེ་དགོས་རེད། ད་དབུགས་སྦྱོང་འདི་ཚོ་རྩེས་ཚར་བའི་རྗེས་སུ་དེ་ཡང་ལག་པ་གཉིས་ཆ་རྡོ་རྗེ་གི་འདི་མཉམ་བཞག་བྱས་ན་འགྲིག་འདུག་ལག་པ་འདུག་སེ་བྱས་བཞག་ན་འགྲིག་འདུག་ཡང་སྐར་མ་1་འདྲ་ཟིག་གི་རིང་གང་ལ་དབུགས་ཡར་མར་བཏང་ལེན་བྱེད་ཡ་ཟིག་འདུག་དེ་སྒང་ལ་བསམ་བློ་བཏང་ཡང་དེ་སུ་འདུག་ད་ལྟ་ང་ཚོ་ད་ལུས་སྦྱོང་དང་དབུགས་སྦྱོང་དེ་ཚོ་ཚར་ཡག་གི་བཟོ་ལྟ་འདྲ་བོ་རེད། དེ་ནས་དེའི་རྗེས་ནི་ད་ང་ཚོ་མིག་སྦྱོང་ཁ་ཤས་དེ་རྩེ་དགོས། ནམ་རྒྱུན་ང་ཚོ་སེམས་ཁྲལ་འདྲ་བོ་བྱས་ན་རེད། ཁ་པར་འདྲ་བོ་བརྒྱབ་ན་རེད། དེ་འདྲ་བྱས་ཏེ་མིག་སྦྱོང་གནད་འགག་ད་སྤྱིར་བཏང་མ་འདྲ་བ་བདུན་བརྒྱད་ཙམ་ཡོད་རེད། ཡིན་ན་ཡང་དེ་ནང་ནས་ད་གལ་གནད་ཅན་གྱི་ལུས་སྦྱོང་འདི་མིག་སྦྱོང་ཟེར། ད་ང་ཚོ་མིག་གི་སྦྱོང་བརྡར་ཡོད་རེད། དེ་སྣ་ཁ་གསུམ་ཟེར་ས་དགོས་རྣམ་པ་ཚོ་ལ། དེ་ཡིན་དུས་འདིའི་མིག་སྦྱོང་སྣ་ཁ་གསུམ་དེ་སོ་སོ་གི་རྒྱུན་ལྡན་གྱི་རྩེ་ཐུབ་པ་ཡིན་ན་ཡང་དེ་སུ་མིག་སྐྱོ་བོ་ཡོང་མཁན་དང་། དེ་ནས་ནམ་རྒྱུན་གྱི་ང་ཚོ་སེམས་ཁྲལ་དང་ཡི་གེ་དེ་འདྲ་མང་པོ་ལྟ་དགོས་ནི་ཡིན་ན། དེ་ནས་མིག་གི་བདེ་ཐང་དེ་ལ་ཡང་ཧ་ལས་པ་ཕན་ཐོགས་ཡོད་རེད། ད་ལྟ་མིག་སྦྱོང་དང་པོ་དེ་གང་རེད་ཟེར་ན། ད་འདི་ཚོ་འདི་མིག་སྦྱོང་དེ་ཚོ་ནམ་རྒྱུན་སོ་སོ་ཁ་ལག་དེ་ཚོ་ཟ་འདུག་དགོས་ན་ཡང་སྐྱོན་ཡོད་མ་རེད། ད་ནམ་རྒྱུན་སོ་སོ་ལུས་རྩལ་ད་ཅིག་ལས་ཀ་འདྲ་བོ་བྱས། ཅིག་སེམས་ཁྲལ་འདྲ་བོ་གི་ནང་ལ་ཡི་གེ་འདྲ་བོ་ཏག་ཏག་འདྲ་བྱས། མིག་འདྲ་བོ་ཚ་ཡོང་བ་ཡིན་ན་ལུས་རྩལ་འདི་མིག་སྦྱོང་འདི་ཚོ་གསུམ་ཆ་དེ་རྩེ་དགོས་རེད། མིག་སྦྱོང་དང་པོ་དེ་གང་རེད་ཟེར་ན། ལག་པ་གཉིས་ཆ་ཡོད་ག་ལག་པ་གཉིས་ཆ་འདུག་སེ་དེ་མཉམ་དུ་བཞག་དེ་ནས་ལག་པ་གཉིས་ཀ་འཕུར་དགོས་རེད། འདུག་སེ་བྱས་ལག་པ་གཉིས་ཆ་འཕུར་འཕུར་འཕུར། ད་ལག་པ་གཉིས་ཆ་ཚ་བོ་ལོག་འདུག་ག་འདུག་སེ་བྱས་ཚ་བོ་ལོག་འདུག་དེ་མཆང་བ་གཉིས་ཆ་མིག་གི་སྒང་ལ་ག་ལེ་ཅིག་འདུག་སེ་བྱས་ཡར་བཞག་དགོས་རེད། མིག་གི་སྒང་ལ་ཡར་བཞག་དེ་ནས་ལག་པ་ཚ་བོ་ཡིན་རྒྱུ་གི་དེའི་ཚ་བོ་ཟིན་འདུག་དྲོད་འདྲ་བོ་དེ་མིག་གི་ནང་ལ་ཡར་འཇིབ་དགོས་རེད། འདུག་སེ། ཡང་ལག་པ་དལ་མོ་ཅིག་འདུག་སེ་བྱས་འཕུར། ཡང་མིག་གི་སྒང་ལ་བཞག་འོ་འདུག་སེ་བྱས་དེ་ག་ཚོད་བྱེད་དགོས་རེད། ཚར་10་ཟིག་ད་མིག་དཔེ་དེ་འདྲ་ཚ་ན་ཚར་10་ཟིག་བྱས་ན་འགྲིག་གི་རེད། ཡང་མིག་འདྲ་བོ་ཞེ་དྲག་མ་ཚ་དེ་འདྲ་བོ་ཡིན་ན་ཚར་5་ཟིག་འདུག་སེ་བྱས། ངེས་པར་དུ་ཚར་5་ཟིག་འདུག་སེ་དེ་བཞག་ད་མིག་སྦྱོང་དང་པོ་དེ་རེད། དེ་ནས་གཉིས་པ་དེ་ག་རེ་བྱེད་དགོས་རེད་ཟེར་ན། ལག་པ་ཡོད་ཀ་ལག་པ་འདི་འདུག་སེ་དེ་མཛུབ་ལག་པ་འདི་མཐེ་བོང་འདྲ་བོ། ད་མཐེ་བོང་དེ་ཡར་སྒང་ལ་བཞག་ལག་པ་འདུག་སེ་བྱས་མཛུབ་གུ་ཚང་མ་ཕར་བསྡམས། དེ་ནས་ག་ལེ་གྱིས་ལག་པ་ཁ་ཐུག་ག་ཕར་རྐྱོང་བཞག་འདུག་སེ་དེ་དཀྲིགས་སེ་ལག་པ་ཕར་འདུག་སེ་དེ་བརྐྱངས། དེ་ནས་མགོ་ཁ་ཐུག་ལ་མདུན་ཕྱོགས་ལ་ཕར་བཞག་དབུགས་རིང་པོ་ཟིག་འཐེན་ནས་མིག་ཡོད་པ་མིག་གཉིས་ཆ་གི་ཡར་སྨིན་མཚམས་ལ་ལྟ། འདི་སྨིན་མཚམས་ལ་ལྟ། འདུག་སེ་དེ་ཡར་སྒང་ལ་ལྟ། དེ་ནས་དལ་མོ་གྱིས་དབུགས་ཕར་ལྷོད་བཞག་དབུགས་ཕར་ལྷོད་བྱས་ཏེ་མིག་གཉིས་ཆ་གི་ལག་པ་གཡས་པ་གི་མཐེ་བོང་དེ་ལ་ལྟ། འདུག་སེ་དེ་ཡིན་ན་མགོ་ཕར་འདུག་སེ་དེ་ཀྱོག་མ་འགྲོ། མིག་གཅིག་པོ་ཕར་འགྲོ། དེ་ནས་དལ་མོ་གྱིས་དབུགས་རིང་པོ་ཟིག་ལེན། མིག་གིས་ཡར་ནམ་མཁར་ལྟ། འདུག་སེ་དེ་ཡར་སྨིན་མཚམས་ལ་ཡར་ལྟ། དེ་ནས་དལ་མོ་གྱིས་ཡང་མིག་གིས་ཕར་དབུགས་ཕར་ལྷོད། མིག་གིས་ཕར་ལག་པ་གཡོན་པ་གི་མཐེ་བོང་ཡོད་པ་དེ་ལ་ལྟ། ད་ཧ་གོ་སོང་བ། ཡང་དལ་མོ་གྱིས་མིག་དབུགས་རིང་པོ་ཟིག་ཡར་འཐེན། ཡར་འདི་སྨིན་མཚམས་ལ་ལྟ། ཡང་དབུགས་ཕར་ལྷོད། ལག་པ་གཡས་པ་གི་མཐེ་བོང་ལ་ལྟ། འོ་དེ་ཚོ་ཅིག་གཡས་སྐོར་འདུག་ད་ཚུར་དང་པོ་ཕར་འགྲོ། ཡང་ཚུར་ར་ཕྱོགས་ཚུར་ར་འགྲོ་ཕར་འགྲོ། དེ་འདྲ་ཅིག་ཚར་ལྔ་དྲུག་ཟིག་ལྷོད་ལྷོད་ཅིག་བརྩིས། དེ་བརྩིས་ཚར་བའི་རྗེས་སུ་ཡང་ལག་པ་གཉིས་ཆ་འདུག་སེ་ཅིག་འཕུར་འཕུར་འཕུར་ནས་ཡང་མིག་གི་སྒང་ལ་བཞག་འདུག་སེ། དེ་ནས་དལ་མོ་གྱིས་ལག་པ་གཉིས་ཆ་མར་བཞག་འདུག་སེ། དེ་ཡང་མིག་གཞོང་ཐ་མ་དེ་རེད། མིག་གཞོང་ཐ་མ་དེ་ད་ལྟ་ང་ཚོ་མིག་གཞོང་བྱས་ཏེ་མིག་འདི་འདྲ་དེ་མིག་རྩ་ཕར་ཕྱོགས་ཚུར་ཕྱོགས་དེ་ཚོ་ད་འདི་མིག་རྩ་དེ་ཚོ་སྦྱོང་བརྡར་བྱས་འདུག་ད་མིག་འདི་སུ་ཅིག་སྒོར་སྒོར་གྱིས་སྐོར་ར་རྒྱབ་ཡ། དེ་ག་འདྲ་བྱེད་དགོས་རེད་ཟེར་ན། དང་པོ་མར་རྐང་པ་གཉིས་ཆ་ལ་མར་ལྟ་བྱུང་འདུག་སེ། དེ་ཁ་ཐུག་ལ་རྐང་པ་གཉིས་ཆ་ལ་ལྟ། དེ་ནས་དལ་མོ་གྱིས་གཡས་ཕྱོགས་ལ་ཕར་འགྲོ་དུས་གདན་གྱི་ཟུར་ཁ་ཡོད་ར་དེ་ལ་ལྟ་འདུག་སེ། དེ་ནས་དལ་མོ་གྱིས་ཡར་ནམ་མཁའ་ཡར་ལྷོད་ལྷོད་ཀྱིས་ལྟ་ཆོག་ནམ་མཁའ་གི་ཡོད་ན་སི་ལིང་ཕྱོགས་ས་ཡར་ལྟ་འདུག་སེ། དེ་ནས་དལ་མོ་གྱིས་ཡང་གཡོན་ཕྱོགས་ལ་ཕར་འགྲོ། དེ་ནས་ཡང་ལྷོད་ལྷོད་ཀྱིས་གདན་ཕྱོགས་ལ་མར་ཕབ་འདུག་སེ། དབུགས་བཏང་ལེན་བྱེད་སྟངས་དེ་ཡང་མིག་ཡར་འདུག་སེ་ཅིག་སྐོར་འགྲོ་དུས་དབུགས་ནང་ལོགས་ལ་ལེན། དེ་ནས་དལ་མོ་གྱིས་མིག་མར་ཕབ་ཡོང་དུས། དེ་ནས་རླུང་མར་ལྷོད་ཞོག་ད་འདུག་སེ་ཅིག་གཡས་སྐོར་ལྔ་དང་གཡོན་སྐོར་ལྔ་ཡག་པོ་ཟིག་བརྩིས། བརྩིས་ཚར་བའི་རྗེས་སུ་ཡང་ལག་པ་གཉིས་ཆ་འདུག་སེ་ཡག་པོ་ཟིག་འཕུར། དེ་ནས་མིག་གི་སྒང་ལ་བཞག་འདུག་སེ། དེ་ནས་ལྷོད་ལྷོད་ཀྱིས་ལག་པ་མར་བཞག་ད་ང་ཚོ་འདི་ལུས་སྦྱོང་ད་ཐ་མ་ངོ་མ་དེ་རེད། དེ་ནས་དབུགས་རིང་པོ་ཟིག་འཐེན། དེ་ནས་ཡང་དབུགས་མར་ཅིག་ལྷོད། དེ་ནས་ཨོཾ། ཐ་མ་ང་ཚོ་ལུས་སྦྱོང་གི་འགོ་བཙུགས་དུས་ཨོཾ་ཟེར་ཡིན་པ། ད་རེས་ཡང་ལུས་སྦྱོང་གི་ཕར་ང་ཚོ་འདི་ལུས་རྩལ་རྩེ་ཡག་གི་མཇུག་ཕར་དྲུད་འགྲོ་དུས་ཡང་ཨོཾ་ཟེར་གྱི་དེ་ཁ་ནང་དུ་ཐེངས་མ་གསུམ་མ་ལྷོད་ལྷོད་ཀྱིས་ལག་དཔེར་ན་འདུག་སེ། ཨོཾ། ད་འདི་འདྲ་གྱི་ཨོཾ་རིང་པོ་ཐེངས་མ་གསུམ་མ་ཡག་པོ་ཟིག་ཨོཾ་ཆེ་འབྲིང་ད་ཨོཾ་དེ་ཁ་ནང་ནས་ཡག་པོ་ཟིག་སྐྱོར། དེ་ཚར་བའི་རྗེས་སུ་ཡང་ལག་པ་གཅིག་འཕུར། མིག་གི་སྒང་ལ། དེ་ནས་ལྷོད་ལྷོད་ཀྱིས་རྐང་པ་གཉིས་ཀྱང་མདུན་ཕྱོགས་ལ་མར་འདུག་སེ་དེ་བརྐྱངས་བཞག་ད་ཁ་ཐུག་ག་ལུས་རྩལ་ཚར་མ་ཐག་ཏུ་ཡར་ལངས་འགྲོ་བཞིན་ན་ཡག་པོ་ཡོད་མ་རེད། དང་པོ་རྐང་པ་དེ་ཁ་ཐུག་ག་མདུན་ཕྱོགས་ལ་བརྐྱངས། དེ་ནས་རྐང་པ་གི་འདི་ཚིགས་གཞུང་ཡོད་ག་དེ་དལ་མོ་གྱིས་འདི་འདྲ་གྱི་གཡས་སྐོར་ཁ་ཤས་དང་གཡོན་སྐོར་ཁ་ཤས། དེ་ནས་རྐང་པ་གཉིས་ཀ་མཉམ་དུ་འདུག་སེ་ཀྱི་ཡར་གཤིབ། ཡང་འདི་ཁྲག་དེ་ཚོ་རྐང་པ་གི་ནང་ལ་ཏག་ཏག་ཡག་པོ་ཟིག་རྒྱུག་གི་ཞིག་འདུག་སེ་དེ་འགུལ་སྐྱོད་དེ་སུ་བརྒྱབ། དེ་ནས་ལྷོད་ལྷོད་ཀྱིས་ཡང་སྐར་མ་གཅིག་འདྲ་ཟིག་ག་བསྡད་ཐུབ་ན་དཔེ་ཡག་པོ་ཡོད་རེད། འདི་འདྲ་གྱི་ལྷོད་ལྷོད་ཀྱིས་དེ་སུ་དེ་ལུས་སེམས་ཚང་མ་ལྷོད་ལྷོད་ཀྱིས་ཆགས་གི་ཅིག་དེ་ནས་ད་ང་ཚོ་དེ་རིང་གི་ལུས་སྦྱོང་རྩལ་ཆ་ཚང་བ་ཟིག་འགྲོ་བཞག་རེད། དེ་ནས་བརྙན་གཟིགས་མཁན་དང་དེ་སྦྱོང་བརྡར་བྱེད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།